བོད་དོན་དཔྱད་གླེང་གི་ལེ་ཚན་14་ལ་ཕེབས་པ་ཚང་མ་དགའ་བསུ་ཞུ་གི་ཡོད། ངའི་མིང་ལ་འབྲུག་ཐར་རྒྱལ་ཡིན། ད་ལྟ་སྐོ་ཊི་ལེན་གྱི་ཨ་ནི་རྒྱལ་ས་ཨེ་ཌིན་བྷ་ར་གི་ཨ་ནི་རང་ཁྱིམ་ནས་ཨ་ནི་ལས་རིམ་འདི་གཙོ་སྐྱོང་ཞུ་གི་ཡོད། དེ་རིང་གི་ལེ་ཚན་འདི་ནང་ལོགས་ལ་བོད་དོན་ལས་འགུལ་པ། སྒྱུ་རྩལ་པ། ཨ་ནི་ཞིབ་འཇུག་པ། ཨ་ནི་སྤྱི་ཚོགས་དཔྱད་བརྗོད་པ། ཨ་ནི་ད་ལྟ་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་གི་ནང་ལོགས་ལ་ཨ་ནི་སྲིད་དོན་ཚན་རིག་ཐོག་ལ་འབུམ་རམས་པ་དང་། བོད་དོན་ལས་འགུལ་བསྟི་གནས་ཁང་Tibet Action Institute་གི་ཉམས་ཞིབ་པ་རྒན་པ་བསྟན་རྡོར་ལགས་དང་ལྷན་དུ་རྒྱ་ནག་གིས་བཙན་བྱོལ་བོད་མི་ལ་ཚོད་འཛིན་བྱེད་པའི་གི་སྲིད་བྱུས་ལ་ད་ལྟ་ཉེ་ཆར་ཨ་ནི་བསྟན་རྡོར་ལགས་ཀྱིས་ཞིབ་འཇུག་གི་རྩོམ་ཡིག་ཅིག་Jamestown Foundation་གིས་དེ་འདྲ་ཞིག་འདོན་སྤེལ་གནང་ཡོད་རེད། འོ་དེའི་ཐོག་ལ་ང་གཉིས་ཀྱིས་དཔྱད་བརྗོད་ཞུ་གི་ཡིན། བསྟན་རྡོར་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་འབྲུག་ཐར་ལགས། བསྟན་རྡོར་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་འདི་ལས་རིམ་འདི་ནང་ལོགས་ལ་ཨ་ནི་ཅིག་མཉམ་ཞུགས་གནང་བ་དང་དང་ལེན་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་དང་པོ་དེ་བསྟན་རྡོར་ལགས་འདི་བཀའ་འདྲི་ཅིག་ཞུ་འདོད་བྱུང་སོང་། ད་ལྟ་རྒྱལ་སྤྱིའི་ནང་ལ་གྲགས་ཅན་གྱི་དེ་Jamestown Foundation་ཁོ་རང་ཚོ་གི་ཞིབ་འཇུག་གི་སྙན་ཐོ་དང་དཔྱད་རྩོམ་དེ་འདྲ་མང་པོ་ཞིག་བཏོན་ཡོང་གི་འདུག་དེའི་ནང་ལོགས་ལ་བསྟན་རྡོར་གྱིས་ཉེ་ཆར་རྒྱ་ནག་གིས་བཙན་བྱོལ་བོད་མི་ཚོད་འཛིན་བྱེད་པའི་སྲིད་བྱུས་ལ་ད་ང་ཚོ་སྤྱི་ཚོགས་ཁ་བྲལ་གཏོང་བ་དང་སྲིད་དོན་དང་ལས་འགུལ་གྱི་ནུས་པ་མེད་པ་ཟེར། དེ་འདྲའི་གི་ཐོག་ལ་དཔྱད་རྩོམ་ཅིག་བྲིས་ཤག་འདི་ད་གང་ལྟར་དུས་ཚོད་དང་བསྟུན་ན་རེད། ཅིག་ཆབ་སྲིད་ཀྱི་གནད་འགག་ཡིན་ན་རེད། རྩོམ་ཡིག་འདི་བྲིས་ཡ་གི་གནད་འགག་དང་འདི་གི་རྒྱབ་ལྗོངས་འདི་ང་ཚོ་ངོ་སྤྲོད་ཞིག་གནང་རོགས་བྱེད་ཞུ་ཡིན། ལགས་སོ་འབྲུག་ཐར། ད་ལྟ་འདི་ཡང་Jamestown Foundation་ཟེར་ཡས་ཀྱི་ཚོགས་པ་འདི་གིས་ཁོང་ཚོ་སྤྱི་བཏང་ད་རེས་སང་ཁོང་ཚོས་དོ་སྣང་བྱེད་ཡས་གཙོ་བོ་འདྲ་བོ་གཅིག་འདི་ག་རེ་ཆགས་ཀྱི་འདུག་ཟེར་ན། རྒྱ་ནག་གཞུང་གིས་ད་ཆབ་སྲིད་དང་འབྲེལ་བ་ཡོད་པའི་ལས་འགུལ་སྤེལ་བསྡད་ཡས་དང་ད་ལས་ཀ་བྱེད་ཡོད་རེད་བ། ཨ་ནི་དམིགས་བསལ་གྱི་བོད་པ་བྱས། ཨ་ནི་ཝི་གར་བྱས། ཧོང་ཀོང་བྱས། ཨ་ནི་དེ་མིན་གྱི་གང་ལྟར་རྒྱ་ནག་གཞུང་ལ་ཡང་དུས་རྒྱུན་ཁ་གཏད་བཅག་ཐུབ་མཁན་དང་ཁ་གཏད་བཅག་བསྡད་མཁན་གྱི་མི་རིགས་འདྲ་མི་འདྲ་ཁ་ཤས་ཅིག་ཡོད་རེད་ད། འོ་འདི་གས་འདི་ཨ་ནི་འཛམ་བུ་གླིང་གི་ད་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་འདུག་སེ་ཁ་གྲམ་བསྡད་ཡོད་རེད་བ། འདི་གས་འདི་ལ་གང་ལྟར་ཁོང་ཚོས་ཀྱི་ཞིབ་འཇུག་བྱེད་ཡས་དང་ཁ་སོ་རེད། ལྟ་རྟོག་བྱེད་ཡས་དང་ད་ཅིག་རྟོག་ཞིབ་བྱེད་ཡས་དང་དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་རྒྱ་ནག་གིས། དེ་བྱེད་སྟངས་དེ་ག་འདྲས་བྱེད་ཀྱི་འདུག་ཨ་ནི་དེའི་སྒང་ལ་གང་ལྟར་དམིགས་བསལ་གྱི་གང་ལྟར་ད་རེས་Jamestown་གི་དོ་སྣང་བྱེད་ས་དེ་ཨ་ནི་འཛམ་བུ་གླིང་གི་ནང་ལོགས་ལ་ཁ་གྲམ་བསྡད་པའི་གི་བོད་པའི་མི་སེར་ཞིག་ཡོད་རེད་བ་ད། བཙན་བྱོལ་བོད་པའི་གི་མི་སེར། འོ་འདི་ལ་ཨ་ནི་གང་ལྟར་རྒྱ་ནག་གཞུང་གིས་ཅིག་ཇུས་གཏོགས་ག་འདྲས་འདྲ་བོ་བྱེད་ཀྱི་འདུག་སོ་ལྟ་འདྲ་བོ་བྱེད་སྟངས་ག་འདྲས་རེད་ཤག་ཨ་ནི་འདི་ནས་གང་ལྟར་བོད་པའི་གི་འཐབ་རྩོད་དེ་ད་ཅིག་ལམ་དང་མ་བཟོ་ནས་བཅག་ཡས་ཅིག་ཡོད་རེད་བ། འོ་འདི་ལ་གང་ལྟར་རྒྱ་ནག་གཞུང་གིས་ཐབས་ཇུས་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་འདུག་བས་ལབ་བྱས་འདིའི་སྒང་ལ་ཁོང་ཚོ་དོ་སྣང་འདྲ་བོ་ཅིག་གང་ལ་གང་འཚམ་ཅིག་བྱས་བསྡད་ཤག་རེད་བ་ད་ལྟ། འོ་འདི་ཡིན་དུས་ཁོང་ཚོས་ང་ལ་འབྲེལ་བ་བྱས་ནས་ཨ་ནི་འདིའི་སྐོར་ལ་རྩོམ་ཅིག་བྲིས་ཐུབ་ན་ཡག་པོ་འདུག་ཁོ་རང་ཚོ་དུས་རྒྱུན་འགྲོ་སྟངས་འདྲ་བོ་དེ་འདི་རེད་ཤག་ཟླ་བ་རེ་རེ་འདྲ་བོ་ཅིག་ལ་ཁོང་ཚོས་དུས་དེབ་ཀྱི་རྣམ་པ་འདྲ་བོ་ཅིག་བྱས་ནས་རྩོམ་བཞི་ལྔ་ཅིག་མར་འདོན་གྱི་འདུག་ཨ་ནི་འོ་འདི་ཡིན་དུས་ཙམ་པ་ལ་སྐབས་སྐབས་ཁོང་ཚོས་ཀྱི་ད་ལྟ་འདས་པའི་ཟླ་བ་ཁ་ཤས་ནང་ལོགས་ལ་ད་ལྟ་ཤིན་ཅང་ཨིསྟ་ཏུར་ཀི་སི་ཐན་ལབ་ཀྱི་རེད་བ། ཁོང་ཚོས་ཀྱི་ཝི་གར་གྱི་ད་ཅིག་དཀའ་རྙོག་འདི་གི་སྒང་ལ་གནས་ཚུལ་མང་པོ་ཅིག་བྲིས་ཡོད་རེད། འདི་ནང་བཞིན་གང་ལྟར་ད་རིང་འདི་ལ་ཨ་ནི་བོད་སྒང་ལ་བྲིས་ཐུབ་ན་ཡག་པོ་འདུག་ལབ་བྱས་འདི་ང་ལ་བྲིས་རོགས་བྱས་ལབ་སོང་། འོ་འདུག་ཟེར་ནས་ང་ཚོ་གནས་ཚུལ་ཡོང་སྟངས་འདི་འོ་འདི་འདྲ་བོ་ཅིག་རེད། ལགས་སོ། ད་གང་ལྟར་གཅིག་འདི་ཆགས་ཀྱི་འདུག་ད་ལྟ་འདི་བསྟན་རྡོར་ལགས་ཀྱིས་ད་ལྟ་རྩོམ་འདི་བྲིས་ཚར་བའི་རྗེས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དོ་སྣང་ཆེན་པོ་ཅིག་ཡོང་གི་འདུག་འདི་ཡང་ད་ཐད་ཀར་ཅིག་ལོ་སྔོན་མ་གི་ནང་ལོགས་ལ་ད་གང་ལྟར་ཅིག་བོད་མི་མང་ང་གནས་སྡོད་བྱེད་ས་གི་ཨ་ནི་ནིའུ་ཡོག་གི་ལ་ཅིག་གནས་ཚུལ་བྱུང་བའི་ཨ་ནི་ད་གང་ལྟར་བོད་པ་དང་བོད་པའི་མིང་ཡིན་པ་བོད་མི་ཡིན་པ་ད་གང་ལྟར་པད་མ་དར་རྒྱས་ལགས་ཅིག་ད་གང་ལྟར་འཛིན་བཟུང་བྱས། འདི་ཚོ་ལ་གཞི་ནས་ཅིག་གཞི་བཞག་ནས་ཅིག་བྲིས་གནང་འདུག་ད་གང་ལྟར་ང་ཚོ་གི་དེ་ཚོ་གི་གནས་ཚུལ་དེ་ད་གང་ལྟར་ཉེ་བའི་གི་ད་གང་ལྟར་ལོ་ཁ་ཤས་ཤིག་ནང་ལོགས་ལ་ས་ཆ་མང་པོ་ཞིག་ལ་བྱུང་རེད། ཡུ་རོབ་ནང་ལོགས་ལ་གནས་ཚུལ་དེ་བྱུང་སོང་། ཨ་ནི་ད་གང་ལྟར་ཨ་རི་ལ་ཡི་འདི་གནས་ཚུལ་དེ་བྱུང་ཡོང་གི་འདུག་ད་རྒྱ་གར་དང་བལ་ཡུལ་གྱི་གནས་ཚུལ་དེ་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་རེད། ངེད་ཀྱི་བཀའ་འདྲི་ཞུ་ཡ་དེ་གཙོ་བོ་དེ་གང་ཡིན་ཞུ་ན། རྒྱ་ནག་གིས་བཙན་བྱོལ་བོད་མི་ཚོ་ལ་ད་གང་ལྟར་སོ་ལྟ་བྱེད་ཡ་དང་སྤྱི་ཚོགས་ལ་གནོན་ཤུགས་སྤྲད་ཡ་དང་དེ་ཚོ་གི་ཅིག་ཐབས་བྱུས་དེ་ཁ་ཕྱོགས་དེ་གང་འདྲ་ཞིག་འགྲོ་གི་ཡོད་དགོངས་ཀྱི་འདུག་ད་རྒྱ་ནག་གིས་ད་ལྟ་བཙན་བྱོལ་བོད་པའི་སྒང་ལ་སོ་ལྟ་བྱས་དེ་དང་ཨ་ནི་ད་ལྟ་དམིགས་བསལ་གྱི་ད་བོད་པའི་གི་འཐབ་རྩོད་འདི་ད་གང་ལྟར་ག་འདྲས་བྱས་བྱས་ད་ཐབས་ཤེས་འདྲ་མི་འདྲ་བྱས་ནས་ནུས་མེད་བཏང་ཡས་འབྱོར་བ། འོ་འདི་ལ་གང་ལྟར་ཁོང་ཚོ་གི་ཐབས་ཇུས་རིགས་ཁ་ཤས་ཅིག་བེད་སྤྱོད་བཏང་གི་ཡོད་ས་རེད། ད་འདིའི་སྐོར་ལ་ང་རང་ཚོ་ནམ་རྒྱུན་ཅིག་བོད་པ་འཛོམས་བསྡད་དུས་ཙམ་པ་ལ་ག་དུས་ཡིན་ནའི་གྲོས་བསྡུར་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ང་ཚོ་རོགས་པ་མཉམ་དུ་ལ་ག་དུས་ཡིན་ནའི་གྲོས་བསྡུར་ཡོང་གི་འདུག་ཨ་ནི་བོད་པ་མང་ཆེ་འདྲ་བོ་ཅིག་དེ་འདྲའི་སྒང་ལ་དོ་སྣང་ཅིག་སླེབས་བསྡད་ཡོད་རེད་སྔོན་ནས་རེད་བ། འདི་ཡིན་དུས་ཙམ་པ་ལ་གཅིག་འདི་ག་རེ་འདུག་ཟེར་ན་ད་ལྟ་རྒྱ་ནག་གཞུང་གིས་ད་རེས་སང་འཛམ་བུ་གླིང་རྒྱལ་ཁབ་ཁ་ཤས་ཅིག་གི་ནང་ལོགས་ལ་ད་གང་ལྟར་ཅིག་སོ་པ་བཏང་ཡ་ལ་སོགས་པ་དང་དེ་འདྲའི་གི་ལས་འགུལ་དེ་ཤུགས་ཆེ་རུ་ཞེ་པོ་ཕྱིན་ཡོད་ས་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ཨ་རི་ནང་འདྲ་བོ་ཆ་བཞག་པ་ཡིན་ན་ཁོང་ཚོའི་གི་ད་ལྟ་བཟོ་ལས་ཁང་ཆེན་པོ་དེ་འདྲ་ཡོད་རེད་བ། དེ་འདྲའི་དང་ད་ཅིག་ཚོང་ལས་ཁང་ཆེན་པོ་དེ་གའི་དེ་གི་ནང་ལོགས་ལ་ཡང་རྐང་བཙུགས་ནས་སོ་པ་བཏང་བྱས། ཁོང་ཚོས་ཀྱི་ཅིག་གསང་བ་རྐུ་མ་རྒྱག་ཡ་ལ་སོགས་པ་ད་གསང་བ་གི་རིགས་འདྲ་མི་འདྲ་མང་པོ་ཅིག་ཡོད་རེད་བ། གཞུང་ཡིན་པ་ཡིན་ན་ཁོ་ཆབ་སྲིད་ཀྱི་གསང་བ་ཡོད་རེད་བ། ད་ཚོང་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཡང་ཚོང་དང་འབྲེལ་བ་ཡོད་པའི་གི་གསང་བ་རིགས་མང་པོ་ཅིག་ཡོད་རེད། ཡང་ཚན་རིག་གི་འབྲེལ་བ་ཡོད་པའི་གི་གསང་བ་མང་པོ་ཅིག་ཡོད་རེད་བ། ཅིག་ཨིན་ཇི་ནང་ལ་ཡིན་ན་ད་intellectual property ལབ་ཀྱི་རེད་བ། རེད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་Silicon Valley གི་ནང་ལོགས་ལ་ད་ཚོང་ལས་ཁང་ཆེ་ཤོས་ཀྱི་རིགས་དམིགས་བསལ་གྱི་ད་ལྟ་ཚན་རིག་དང་ད་ཅིག་འཕྲུལ་ཆས་ཀྱི་རིགས་འཛུགས་སྐྲུན་བྱེད་མཁན་དེ་ཁོང་ཚོའི་གི་ནང་ལོགས་ལ་ཀམ་པ་ནི་ཆེན་པོ་དེ་འདྲ་མང་པོ་ཡོད་རེད། ཁོང་ཚོ་ལ་ཡང་ཚོང་དང་འབྲེལ་བ་ཡོད་པ། ཚན་རིག་དང་འབྲེལ་བ་ཡོད་པ། ཉམས་ཞིབ་དང་འབྲེལ་བ་ཡོད་པའི་གི་གསང་བ་རིགས་མང་པོ་ཞིག་ཡོད་རེད་བ། དེ་གས་དེ་གང་ལྟར་འཛམ་བུ་གླིང་ནང་ལོགས་ནས་ད་རྐུ་མ་རྒྱག་མཁན་འདྲ་བོ་ཅིག་གཙོ་བོ་འདྲ་བོ་ཅིག་རྒྱ་ནག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཁོང་ཚོའི་གི་ད་ཅིག་སོ་པ་བཏང་བྱས་རྐུ་མ་རྒྱག་ཡས་ཀྱི་རིགས་གཅིག་དེ་ཚན་རིག་དང་ཚོང་དང་ཉམས་ཞིབ་ཀྱི་གསང་བ་རིགས་འདི་རེད་ཤག་ད་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཁོང་ཚོས་ཀྱི་སོ་པ་བཏང་ཡས་ཡོད་རེད་བ། དེ་འདི་ཁོ་ཅིག་ཚོང་དང་འབྲེལ་བ་ཡོད་པའི་གི་གསང་བ་དེ་འདྲའི་ཞུ་རང་ཡོད་མ་རེད་བོད་པ་ལ། ཨ་ནི་ཚན་རིག་དང་ཉམས་ཞིབ་འབྲེལ་བ་ཡོད་པའི་གི་གསང་བ་ཡས་ཞུ་རང་རྐུ་མ་རྒྱག་དགོས་ཡས་ཀྱི་གསང་བ་དེ་འདྲའི་ང་ཚོ་ལ་ཞེ་དྲག་ཡོད་མ་རེད་བ། ཡིན་ནའི་བོད་པའི་སྒང་ལ་བཏང་ཡས་ཀྱི་དམིགས་ཡུལ་འདྲ་བོ་གཙོ་བོ་འདྲ་བོ་དེ་ད་ང་རང་ཚོ་ལ་ཡོད་པ་དེ་ད་བོད་པའི་ཆབ་སྲིད་ཀྱི་འཐབ་རྩོད་དེ་རེད་བ། བོད་པའི་ཆབ་སྲིད་ཀྱི་འཐབ་རྩོད་འདི་ད་ང་ཚོ་བོད་རང་བཙན་གྱི་དོན་དག་ཟེར་ནའི་འདྲ། བོད་རང་དབང་གི་དོན་དག་ཟེར་ནའི་འདྲ། འདི་གི་ཆེད་དུ་ད་ལྟ་ལོ་མང་པོ་ཅིག་གི་རིང་ག་ལ་དཀའ་ལས་བརྒྱབ་བསྡད་ཡོད་རེད། དེའི་དཀའ་ལས་བརྒྱབ་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཐབས་ཇུས་ཡོད་ན་མེད་ན་འདྲ་བོ་ཅིག་དེ་ད་རྒྱ་ནག་གཞུང་གི་སྐུ་ཚབ་ག་བ་ལ་སླེབས་པ་ཡིན་ནའི། རྒྱ་ནག་གཞུང་གི་འགོ་ཁྲིད་ཡིན་ནའི་འདྲ། སྐུ་ཚབ་དཀྱུས་མ་ཅིག་ཡིན་ནའི་འདྲ། གཞུང་ཚབ་ཡིན་ནའི་འདྲ། ག་བ་སུ་ཡིན་པ་ཡིན་ནའི། ས་ཆ་ག་འདྲས་ཅིག་ལ་སླེབས་པ་ཡིན་ནའི་འདྲ། རྒྱལ་ཁབ་ག་འདྲས་ཅིག་ལ་སླེབས་པ་ཡིན་ནའི་འདྲ། དེ་ལ་བོད་པ་དང་བོད་དོན་རྒྱབ་སྐྱོར་བ་ཚོས་ལམ་སང་ཁོ་རང་སྐད་འབོད་གོ་སྒྲིག་བྱེད་ཐུབ་ཀྱི་ཡོད་རེད། ད་ང་ཚོ་ལ་འདི་ནུས་པ་འདི་ཡོད་རེད་བ། འདི་མང་ཆེ་གིས་བྱེད་ཐུབ་ཀྱི་མ་རེད། དྲང་པོ་བཤད་ན། རྒྱ་ནག་གཞུང་གིས་སྡུག་པོ་བཏང་ས་གི་མི་རིགས་མང་པོ་ཡོད་རེད་ད་རེད་བ། མང་ཆེ་གིས་དེ་འདྲ་བྱེད་ཐུབ་ཀྱི་མི་འདུག་ཡིན་ནའི་བོད་པ་ལ་གང་ལྟར་གཞན་ལ་མེད་པའི་གི་ད་གང་ལྟར་ནུས་པ་དམིགས་བསལ་ཅིག་དེ་ག་རེ་ཡོད་ཟེར་ན། ལོ་60 70ཅིག་གི་རིང་ག་ལ་ང་ཚོ་འདི་ལས་འགུལ་འདི་སྤེལ་ཐུབ་པ་རེད་ད། དེའི་གི་ཅིག་ལས་འགུལ་འདི་གི་ད་གྱོང་གུན་ཟེར་ནའི་རེད། རྒྱ་ནག་གཞུང་ལ་ད་བརྡབ་གསིག་ཅིག་འགྲོ་བསྡད་ཀྱི་ཡོད་རེད། ཁོང་ཚོ་ལ་མིང་གི་ཐོག་ནས་གྱོང་ཅིག་བཏང་གི་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་གྱོང་ཅིག་རག་བསྡད་ཀྱི་ཡོད་རེད། ཨ་ནི་འདི་གས་འདི་ད་གང་ལྟར་བཅག་ཡས་ཀྱི་དོན་དག་ལ་ད་རྒྱ་ནག་གཞུང་གིས་བོད་པའི་གི་འཐབ་རྩོད་དང་བོད་པའི་གི་རྩ་དོན་ཅིག་ཡོད་རེད་བ། འདི་མེད་པ་ག་འདྲ་ཟེར་བཟོ་དགོས་འདུག་བསམ་ཡས་ཀྱི་ད་འཆར་གཞི་བཏིང་ཡས་འདི་ད་ལོ་མང་པོ་སྔོན་ནས་ཁོང་ཚོས་འགོ་བཙུགས་འདུག་བ། དེ་ཡིན་དུས་ད་ལྟའི་ཆ་ལ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་གང་ལྟར་སོ་ཉུལ་བྱེད་ཡས་དང་སོ་པ་བཏང་ཡས་ལ་སོགས་པ་དང་། ཨ་ནི་འདི་སོ་པ་བཏང་ཡས་གཅིག་པོ་ཅིག་མ་ཡིན་པ་དེ་མིན་གྱི་ཐབས་ཇུས་གཞན་པ་གི་རིགས་བེད་སྤྱོད་བྱས་བྱས། དཔེར་ན་སོ་པ་མ་ཡིན་པ་ཡིན་ནའི་མི་གི་ཅིག་ཀླད་པ་གི་ནང་ལ་བསམ་བློ་བཏང་སྟངས་འགྱུར་བ་བཏང་ཡས་ཅིག་ཡོད་རེད་བ། ག་ལེ་ག་ལེ་ག་ལེ་བྱས་བྱས་ཅིག་ཚོགས་པ་རིགས་ང་རང་ཚོ་བོད་པའི་གི་ནང་ལོགས་ནས་ལས་ཀ་བྱེད་མཁན་གྱི་ཚོགས་པ་ཡིན་ནའི་འདྲ། སྒྲིག་འཛུགས་ཡིན་ནའི་འདྲ། ཕྱག་ལས་ཡག་པོ་གནང་བསྡད་མཁན་གྱི་སྒྲིག་འཛུགས་དེ་འདྲ་ག་རེ་ཡིན་པ་ཡིན་ནའི་འདི་གས་འདི་ལ་ཁོང་ཚོས་ཀྱི་ད་ཅིག་བསམ་བློ་བཏང་སྟངས་ལ་ག་ལེ་ག་ལེ་ག་ལེ་འགྱུར་བ་བཏང་བྱས། འདི་གི་བརྒྱུད་རིམ་ནས་ཨ་ནི་བོད་པའི་མི་མང་དང་བོད་པའི་སྤྱི་ཚོགས་ཀྱི་བསམ་བློ་ནང་ལོགས་ལ་ཞེད་སྣང་ཅིག་བླུགས་བཞག་ཡས་ཅིག་ཡོད་རེད་བ། ད་ཅིག་དབྱིན་ཇི་ནང་ལ་fear་ལབ་ཡོད་རེད། ད་ང་ཚོ་ཞེད་སྣང་ཅིག་གི་འོག་ལ་བཞག་ཡ་ཅིག་དེ་ཁོང་ཚོས་ཀྱི་ད་གང་ལྟར་ཐབས་ཇུས་ཡོད་ན་མེད་ན་འདྲ་བོ་ཅིག་ཡིན་ས་རེད། གང་ཡིན་ཟེར་ན་ང་ཚོ་ཚང་མ་ཞེད་སྣང་གི་དཀྱིལ་ལ་འདུག་ཟེར་ནས་བཞག་ཚར་དུས་ཙམ་པ་ལ་ང་ཚོ་ལས་འགུལ་སྤེལ་ཐུབ་ཀྱི་མ་རེད། འཐབ་རྩོད་བྱེད་ཐུབ་ཀྱི་མ་རེད། འགུལ་སྐྱོད་བཏང་ཐུབ་ཀྱི་མ་རེད་ད་རེད་བ། དེ་ཡིན་དུས་ད་ལྟའི་དུས་ཚོད་དེ་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་མང་པོ་ཅིག་དང་ཚོགས་པ་མང་པོ་ཅིག་དང་དེ་གང་ལྟར་ཞེད་སྣང་གི་འོག་ལ་བསྡད་ཡས་ཀྱི་གནས་སྟངས་ཅིག་བཟོས་བཞག་འདུག་རེད་རེད། ད་ལྟ་སྒང་ལགས་ཀྱིས་བསྟན་རྡོར་ལགས་ཀྱིས་ཅིག་གསུངས་སོང་། ད་གང་ལྟར་བསྟན་རྡོར་ལགས་ཀྱི་དཔྱད་རྩོམ་ནང་ལ་ད་ག་ནང་བཞིན་བྲིས་ཤག་ད་གང་ལྟར་བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་ལབ་ན་འདྲ། ང་ཚོ་གི་བཙན་བྱོལ་བོད་གཞུང་དང་ཨ་ནི་ད་གང་ལྟར་བོད་མི་ཚོ་གི་སྤྱི་བཏང་ནི་ང་ཚོ་གི་ཅིག་ལས་འགུལ་སྤེལ་ཡ་དང་དེ་འདྲའི་སྒང་ལ་ནུས་པ་ཤུགས་ཆེན་པོ་ཞིག་ཐོན་འདུག་ཨ་ནི་རྒྱ་ནག་གི་དེ་ལ་ལྡོག་ཕྱོགས་ཀྱི་གདོང་ལེན་བྱེད་དགོས་ཡ་ད་དེ་འདྲའི་གི་ཅིག་གནད་འགག་ཅིག་བྲིས་གནང་འདུག་ངེད་ཀྱིས་ད་གང་ལྟར་བཀའ་འདྲི་ཞུ་ཡ་ཞིག་འདི་ཡིན། ད་ལྟ་ད་གང་ལྟར་རྒྱ་ནག་གི་བལ་ཡུལ་དང་རྒྱ་གར་གྱི་རྒྱལ་མཚམས་དེ་ལས་བརྒལ་བྱས་ད་གང་ལྟར་ནུབ་ཕྱོགས་ལུང་པའི་ནང་ལ་ཡོད་རྒྱུ་གི་བོད་མི་ཚོ་ལ་སོ་ལྟ་དང་གསང་ཉུལ་བྱེད་ཡ་ད་དེ་འདྲའི་ཅིག་ཡོང་གི་ཡོད་རེད། ང་ཚོ་བཙན་བྱོལ་བོད་གཞུང་དང་ཨ་ནི་ད་གང་ལྟར་བོད་མི་ཚོའི་ངོས་ནས་དེ་གི་ཐོག་ལ་ང་ཚོ་གདོང་ལེན་ག་འདྲ་རོ་བྱེད་ཐུབ་དགོས་རེད་བྱེད་ཡ་ཡོད་རེད་དགོངས་ཀྱི་འདུག་ད་ད་ལྟ་རྒྱ་ནག་གི་ལས་འགུལ་འདི་གའི་དེ་ལ་ད་ང་ཚོ་གདོང་ལེན་བྱེད་ཡོད་རེད་བ། བོད་པའི་ཕྱོགས་ནས་ཕར་གདོང་ལེན་བྱེད་ཡོད་རེད་བ། དེ་གདོང་ལེན་བྱེད་ཡས་ཀྱི་ཐབས་ཤེས་དེ་ང་རང་ཚོ་མི་མང་གི་ཐོག་ནས་ལས་ཀ་བྱེད་ཡས་གང་ལ་གང་འཚམ་ཅིག་ཡོད་རེད་བསམ་གྱི་འདུག་དེ་ནང་བཞིན་བོད་གཞུང་གི་ཐོག་ནས་ཤུགས་རྒྱབ་ཡས་འདུག་ཨ་ནི་བོད་དོན་འབྲེལ་བ་ཡོད་པའི་ད་ཅིག་ཚོགས་པ་རིགས་མང་པོ་ཅིག་ཡོད་རེད་བ། དེ་གའི་ཚང་མའི་ངོས་ནས་བྱེད་ཐུབ་ཡས་ཀྱི་ཐབས་ལམ་དེ་འདྲ་ཁ་ཤས་ཅིག་ཡོད་རེད་བསམ་གྱི་འདུག་བ། ད་གཙོ་བོ་གཅིག་དེ་དང་པོ་དེ་ངས་ག་རེ་བསམ་གྱི་འདུག་ཟེར་ན། ང་ཚོ་གོ་རྟོགས་སྤེལ་ཡས་ཤིག་དང་། གཞུང་གི་ནང་ལོགས་ཡིན་ནའི་འདྲ། སྤྱི་ཚོགས་ནང་ལོགས་ཡིན་ནའི་འདྲ། ཚོགས་པ་སྒྲིག་འཛུགས་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ནའི་འདྲ། ཆོས་ཕྱོགས་ཀྱི་ཚོགས་པ་ཡིན་ནའི་འདྲ་རེད་བ། ཨ་ནི་ཚོང་ལས་དང་འབྲེལ་བ་ཡོད་པའི་གི་ཚོགས་པ་རིགས་མང་པོ་ཅིག་ཡོད། དེ་གས་ཡིན་ནའི་འདྲ། ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་མི་མང་ཚོ་གི་ནང་ལོགས་ལ་དམིགས་བསལ་གྱི་སློབ་གྲྭ་ཁག་གི་ནང་ལོགས་ཅིག་ག་ཟེར་དགོས་རེད། གོ་རྟོགས་འདི་སྤེལ་ཐུབ་པ་ཡིན་ན། གོ་རྟོགས་འདི་སླེབས་བྱས་ཨ་ནི་རྒྱ་ནག་གི་ལས་ཀ་བྱེད་སྟངས་འདི་མིག་མཐོང་གི་རེད་བ། ད་ཐབས་ཇུས་ག་རེ་བེད་སྤྱོད་བྱེད་ཀྱི་ཡོད་མེད་དེ་མིག་གིས་མཐོང་དུས་ཙམ་པ་ལ་ང་ཚོ་མང་པོ་ཅིག་རྒྱ་ནག་གི་ཐབས་ཇུས་ཀྱི་ནང་ལོགས་ལ་ཚུད་བསྡད་ཡོད་རེད། ད་ང་རང་ཚོ་ད་མི་སྒེར་སོ་སོའི་གི་ངོས་ནས་སྡུག་ག་རྐང་བཙུགས་ནས་གང་ཡང་བྱེད་ཀྱི་ཡོད་མ་རེད། སོ་སོའི་ངོས་ནས་བོད་པའི་འཐབ་རྩོད་ལ་གནོད་སྐྱེལ་ཡས་ཀྱི་ལས་ཀ་དེ་འདྲ་ཡང་གང་ཡང་བྱེད་ཀྱི་ཡོད་མ་རེད་བ། ཡིན་ནའི་ང་རང་ཚོ་གི་ལས་ཀ་འདི་རྒྱ་ནག་གི་ཐབས་ཇུས་ཀྱི་ནང་ལོགས་ལ་འདུག་ཟེར་ནས་སླེབས་བསྡད་དུས་ཙམ་པ་ལ། ད་ང་ཚོའི་གི་འགུལ་སྐྱོད་ང་ཚོས་ང་རང་ཚོ་དུས་རྒྱུན་གྱི་ལས་ཀ་བྱེད་ཀྱི་ཡོད་བསམ་བསྡད་ཀྱི་ཡོད་རེད། ཡིན་ནའི་ང་ཚོ་འགུལ་སྐྱོད་རེ་རེ་བརྒྱབ་དུས་ཙམ་པ་ལ་འདི་གིས་རྒྱ་ནག་གི་ཐབས་ཇུས་ལ་ཕན་གྱི་ཡོད་རེད་ད། རེད་བ། འདི་ཕན་གྱི་ཡོད་དུས་ཙམ་པ་ལ་འདིའི་རིགས་འདི་ང་རང་ཚོ་མགོ་ཚོས་པ་ཡིན་ན་ཨ་ནི་མི་མང་པོ་ཅིག་གིས་འདི་བྱེད་ཡས་ལ་ཡང་མཚམས་འཇོག་བྱེད་ཀྱི་རེད་བསམ་གྱི་འདུག་དོ་སྣང་བྱས་བྱས། འོ་འདི་ཡིན་དུས་ཙམ་པ་ལ་ད་ལྟ་ཅིག་ག་ཟེར་དགོས་རེད། ང་ཚོ་ཞེད་སྣང་དང་པོ་དེ་ལ་ཞེད་སྣང་གི་འོག་ལ་བཞག་ཡས་ཅིག་ཡོད་རེད་བ། ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ཞེད་སྣང་དེ་ཏོག་ཙམ་ཉུང་དུ་བཏང་ཐུབ་ན་བསམ་གྱི་འདུག་རེད་བ། ང་ཚོ་དེ་འདྲ་ཅིག་བྱས་ན་རྒྱ་ནག་གིས་ཚུར་དེ་འདྲ་བྱེད་ཀྱི་རེད་ཟེར། རྒྱ་ནག་གཞུང་ལ་དཔེ་ཁོ་ར་ཞེད་ནས་བསྡད་ཡས་ཅིག་ཡོད་རེད་བ། ད་འདི་ད་ལྟ་ཁོར་ཡུག་དེ་འདྲ་ཅིག་བཟོས་བཞག་འདུག་བ། Climate of fear འདྲ་བོ་ལབ་ནའི་རེད་བ། ང་ཚོ་ཅིག་སྐད་ཆ་ཅིག་བཤད་ན་རྒྱ་ནག་གཞུང་གིས་ཉེས་པ་བཏང་གི་རེད་ཟེར་ཡ། ད་ལས་ཀ་དེ་འདྲ་ཅིག་བྱས་ན་རྒྱ་ནག་གཞུང་གིས་ང་འདི་བྱེད་ཀྱི་རེད། ཡང་ན་ང་ཚོ་གི་ནང་མི་ལ་དཀའ་ངལ་བཏང་གི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ཞེད་སྣང་དེ་གི་འོག་ལ་བསྡད་དུས་ཙམ་པ་ལ་ཨ་ནི་མི་སུ་གིས་འགུལ་སྐྱོད་བཏང་པ་ཡིན་ནའི་ཁོ་ལ་ཉེན་ཁ་ཅིག་སླེབས་ཀྱི་འདུག་བསམ་ཡས་ཅིག་ཚོར་གྱི་རེད་བ། ད་ཡིན་ནའི་མི་ཚང་མས་ཀྱི་དེ་འདྲས་ཀྱི་ཞེད་སྣང་འདི་ལ་རྩིས་མེད་འདྲ་བོ་ཅིག་བཏང་བྱས། མུ་མཐུད་ནས་སྔས་མ་ནང་བཞིན་བྱས་བྱས་ལས་འགུལ་སྤེལ་ལ་སོགས་པ་དང་འཐབ་རྩོད་བྱེད་དུས་འགོ་བཙུགས་པ་ཡིན་ན། ཡང་རྒྱ་ནག་གཞུང་གི་ངོས་ནས་དམིགས་བསལ་གྱི་སུ་གང་ལ་སེམས་ནག་བྱེད་ས་ཅིག་མེད་སྐྱོ་ཆགས་ཀྱི་རེད་བསམ་གྱི་འདུག་མི་ཚང་མ་འདུག་བསྡད་དུས་མི་གཅིག་ཡར་ལངས་པ་ཡིན་ན་མགོ་བརྡབ་ཀྱི་རེད་བ། མི་ཚང་མ་མཉམ་དུ་ཡར་ལངས་བཞག་པ་ཡིན་ན་ཁོ་ཞུ་ཞུ་ཇུ་ས་གང་ཡང་ཡོད་མ་རེད་བ། སྔས་མ་ད་ལྟ་ཨ་རིའི་ནང་ལོགས་ལ་civil rights གི་ད་ལྟ་འཐབ་རྩོད་དེ་དུས་ཚོད་དེ་སྐབས་དེ་ལ་ད་ལྟ་མི་རིགས་ནག་པོ་འཐབ་རྩོད་རྩོད་ལེན་བྱེད་པའི་སྐབས་ལ། མར་ཊིན་ལུ་ཐར་ཀིང་ཁོ་རང་ཚོ་གི་ཡང་ལབ་སྲོལ་འདྲ་བོ་ཅིག་ག་རེ་འདུག་ཟེར་ན། བཙོན་ཁང་ཚང་མ་ང་ཚོ་བཀང་བཞག་དགོས་ད། མི་མང་པོ་ཞེ་པོ་ཅིག་འཐབ་རྩོད་ཀྱི་ནང་ལ་མཉམ་ཞུགས་བྱས་པ་ཡིན་ན་བཙོན་ཁང་གང་འགྲོ་གི་རེད་བ། བཙོན་ཁང་གང་པ་ཡིན་ན་མི་གསར་པ་དེ་གས་དེ་བཅུག་ས་གང་ཡང་རག་གི་མ་རེད་བ། ད་གང་ལྟར་དེ་འདྲས་ཅིག་གི་ད་གང་ལྟར་དཔེ་ཞེད་སྣང་རྩིས་མེད་ཀྱི་ཐོག་ནས་ཨ་ནི་ལས་འགུལ་སྤེལ་ཡས་ཅིག་ཡོད་རེད་བ། ང་ཚོ་ད་ལྟ་འདི་ནང་བཞིན་གྱི་བཙན་བྱོལ་ནང་ལ་བསྡད་མཁན་འཐབ་རྩོད་ནང་ལ་མཉམ་ཞུགས་བྱེད་དུས་ཙམ་པ་ལ་དེ་འདྲས་ཀྱི་ཉེན་ཁ་དང་ཞེད་སྣང་དེ་འདྲས་རྩ་བ་ཉིད་ནས་ཡོད་མ་རེད་བ། འོ་དེ་ཡིན་དུས་ཙམ་པ་ལ་གོམ་པ་དང་པོ་འདི་ང་རང་ཚོ་གོ་རྟོགས་ཀྱི་ཐོག་ནས་རྒྱ་ནག་གི་ཐབས་ཇུས་དེ་མགོ་ཚོས་པ་བྱེད་ཡས་དེ་རེད་ཤག་ སྐབས་སྐབས་ཚོགས་པ་ཁ་ཤས་ཅིག་གིས་ཡང་ང་རང་ཚོ་འདི་མགོ་མ་ཚོས་བྱས། ང་རང་ཚོའི་ངོས་ནས་རིག་གཞུང་དོན་དག་ལ་ལས་ཀ་བྱེད་ཀྱི་ཡོད་བསམ། ང་རང་ཚོའི་ངོས་ནས་ཡང་དཔལ་འབྱོར་དོན་དག་ལ་ལས་ཀ་བྱེད་ཀྱི་ཡོད་བསམ། ཡང་ཁ་ཤས་ཀྱིས་ཆོས་དོན་དག་ལ་ལས་ཀ་བྱེད་ཀྱི་ཡོད་བསམ། ཡིན་ནའི་དོན་ལ་གྱོང་རག་ས་འདི་སྲིད་དོན་གྱི་ཆབ་སྲིད་འཐབ་རྩོད་ཅིག་ཡོད་རེད་བ། འདི་ལ་གྱོང་རག་བསྡད་ཀྱི་འདུག་བ། ཡང་འདིའི་སྐོར་བསམ་བློ་ཁྱོན་ནས་མ་བཏང་བ་བྱས། འདིའི་སྐོར་སྐད་ཆ་ཁྱོན་ནས་མ་བཤད་པ་བྱས། འདིའི་སྐོར་དབྱེ་ཞིབ་དང་བགྲོ་གླེང་ཁྱོན་ནས་མ་བྱས་ནས་བཞག་བཞག་དུས་ཙམ་པ་ལ་ཁོ་སྲིད་དོན་ཆབ་སྲིད་ཀྱི་ལས་ཀ་དེ་ལ་གྱོང་རག་བསྡད་ཡོད་རེད། ད་ལྟར་དེ་ཡིན་དུས་འདིའི་སྐད་ཆ་དེ་ཡར་བླངས་བྱས་ང་རང་ཚོ་དཔལ་འབྱོར་བཟོ་གི་ཡིན་ནའི་བཟོ་རོགས་བྱེད་ཟེར་བ། ཚོང་རྒྱག་གི་ཡིན་ནའི་རྒྱག་རོགས་བྱེད། རྒྱ་མི་གི་ཅིག་ག་ཟེར་དགོས་རེད། མི་ཚང་འབྱོར་ལྡན་དེ་འདྲའི་རྩ་ནས་ཞལ་འདེབས་བསྡུ་གི་ཡིན་ནའི་བསྡུ་རོགས་བྱེད། ཆོས་སྤེལ་གི་ཡིན་ནའི་སྤེལ་རོགས་བྱེད། ག་རེ་བྱེད་ཀྱི་ཡིན་ནའི་བྱེད་ཟེར་བ། ཡིན་པ་ཡིན་ནའི་ཁྱེད་རང་གི་ལས་ཀ་བྱེད་འདི་གིས་སྒེར་དང་ཚོགས་པ་དང་ད་སུ་ལ་ཡིན་ནའི་ཁེ་བཟང་རག་གི་ཡོད་པ་ཡིན་ན་ཡང་། འཐབ་རྩོད་ལ་གྱོང་རག་གི་འདུག་པས། འདི་དྲི་བ་བཏང་རོགས་བྱེད་ཟེར། ཁྱེད་རང་འཐབ་རྩོད་ལ་གྱོང་རག་གི་འདུག་ན་ཨ་ནི་ལས་ཀ་འདི་ལ་བསམ་བློ་ཞིག་བཏང་དགོས་རེད། འདི་མ་བྱས་ན་ཡག་པོ་ཡོད་རེད་ཟེར་ཡས་ཡོད་རེད་བ། དེ་འདྲས་ཀྱི་ཚོར་བ་ཅིག་ང་ཚོ་མི་ཚང་མ་དང་སྤྱི་ཚོགས་ཡོངས་ལ་དེ་འདྲས་ཅིག་སྤྲད་ཐུབ་ན་བསམ་གྱི་འདུག་གཙོ་བོ་གཙོ་བོ་འདྲ་བོ་ཅིག་ཡོད་རེད་བ། འདི་ད་ངས་འགོ་བཙུགས་ས་འདྲ་བོ་ཅིག་གོམ་པ་དང་པོ་འདྲ་བོ་ཅིག་ད་འོ་དེ་འདྲས་འདྲ་བོ་མཐོང་གི་འདུག་ཨོ་ལགས་སོ། བསྟན་རྡོར་ལགས། ད་ལྟ་བསྟན་རྡོར་ལགས་ཀྱི་དཔྱད་རྩོམ་ནང་ལ་ད་ལྟ་ང་ཚོ་མར་ལྟ་བ་ཡིན་པ་ཡིན་ན། ད་གང་ལྟར་བརྗོད་གཞི་གི་གནད་འགག་ཅིག་དེ་ད་གང་ལྟར་བཙན་བྱོལ་གྱི་ད་གང་ལྟར་བཙན་བྱོལ་བོད་མི་ཚོ་ཅིག་དུམ་བུ་ཅིག་བཏང་ཡ་གི་ཅིག་ཡོད་ར། ད་གང་ལྟར་དུམ་བུ་བཏང་ལབ་ན་རེད། ཨ་ནི་བོད་མི་ནང་ལོགས་ལ་འགལ་ཟླ་བཟོ་ཡ་དང་། ཨ་ནི་བོད་དེ་འདྲའི་དེ་གི་སྐོར་ད་གང་ལྟར་དམིགས་བསལ་གྱི་ད་གང་ལྟར་རྒྱ་ནག་གི་ཐབས་བྱུས་མང་པོ་ཅིག་འཇམ་པོའི་སྟོབས་ཤུགས་ཡིན་ན་རེད། དེ་འདྲའི་གི་ཅིག་མང་པོ་ཅིག་ལ་བརྟེན་བྱས་ད་གང་ལྟར་ཚོ་དངོས་སུ་ད་སྤྱི་ཚོགས་ནང་མཐོང་བ་ཁ་ཤས་ཉུང་ཉུང་མ་གཏོགས་ཡོད་མ་རེད། དེ་ལས་ཡང་ང་ཚོ་སྤྱིར་བཏང་བོད་པ་གི་ནམ་རྒྱུན་སྐད་ཆ་བཤད་བསྡད་དུས་ཅིག་དེ་འདྲའི་མང་པོ་ཅིག་ཡོང་གི་འདུག་ལབ་ཡ་ར། ང་ཚོ་རྒྱ་ནག་གི་ཅིག་སྲིད་བྱུས་དང་ཐབས་བྱུས་དེ་ཚོ་འོག་ནས་ང་ཚོ་བོད་མི་གི་ཅིག་དུམ་བུ་བཏང་ཡ་དང་བོད་མི་ནང་ཁུལ་ལ་དེ་འདྲའི་ཡོང་གི་འདུག་ལབ་ཡ་དེ་འདྲའི་ཡིན་དུས། ད་ལྟའི་གི་བཙན་བྱོལ་བོད་མི་གི་ནང་ལོགས་ལ་རྒྱ་ནག་གི་དུམ་བུ་བཏང་ཡ་དང་དེ་འདྲའི་གི་ཅིག་ང་ཚོ་གི་ག་འདྲ་ག་འདྲ་ཅིག་གཟིགས་ཀྱི་འདུག་སྤྱི་ཚོགས་ལ་དུམ་བུ་བཏང་ཡ་རེད་བ། ད་སྤྱི་ཚོགས་ནང་ལོགས་ལ་ད་གང་ལྟར་གནས་ཚུལ་བཟོས་བྱས་སྤྱི་ཚོགས་དུམ་བུ་ཕྱིན་པ་ཡིན་ན་ད་འདི་གིས་ང་རང་ཚོ་ལས་འགུལ་སྤེལ་ཡ་ལ་གནོད་སྐྱེལ་གྱི་ཡོད་རེད་བ། བོད་པ་ནང་ལོགས་ལ་གོ་སྒྲིག་བྱེད་ཡ་ལ་གནོད་སྐྱེལ་གྱི་ཡོད་རེད། འཐབ་རྩོད་མདུན་སྐྱོད་བྱེད་ཡ་ལ་གནོད་སྐྱེལ་གྱི་ཡོད་རེད་བ། དེའི་ནང་ལ་ད་གང་ལྟར་ཁོང་ཚོས་ཀྱི་དུམ་བུ་བཏང་དུས་ཙམ་པ་ལ། དུམ་བུ་བཏང་ས་ལ་ངས་དང་པོ་སེར་ཀ་ཅིག་འཚོལ་གྱི་རེད་བ། ད་འདི་གཞུང་མང་ཆེ་གི་འགྲོ་སྟངས་འདྲ་བོ་ཅིག་རེད་ཤག་གཞུང་དམིགས་བསལ་གྱི་ད་ལྟ་མི་སེར་སྤེལ་ཡུལ་རིང་ལུགས་ཀྱི་གཞུང་ཞིག་ཡིན་པ་ཡིན་ན། ཀོ་ལོ་ནི་ཡལ་གཞུང་དེ་འདྲ་ཅིག་ཡིན་པ་ཡིན་ན། ཁོང་ཚོས་ག་དུས་ཡིན་ནའི་གཉའ་གནོན་བྱེད་ས་གི་མི་རིགས་དང་སྤྱི་ཚོགས་འབྱོར་བ་འདི་དུམ་བུ་བཏང་ཡ་དེ་ཁོང་ཚོའི་ཐབས་ཇུས་ཡོད་ན་མེད་ན་ཅིག་རེད་དོ། ད་འདི་དུམ་བུ་བཏང་ཡ་དེ་ཐབས་ཤེས་བྱེད་དུས་ཙམ་པ་ལ། ཁོང་ཚོ་དུམ་བུ་ལས་སླ་བོ་བྱས་ནས་བཏང་ཐུབ་པ་དགོས་རེད་བ་ད། འོ་དེ་ཡིན་དུས་ཁོང་ཚོའི་འཚོལ་ཡས་དེ་ག་དུས་ནས་སྤྱི་ཚོགས་ནང་ལ་སེར་ཀ་ག་པར་འདུག་ལྟ་གི་འདུག་ད། འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་སེར་ཀ་འདྲ་བོ་གཙོ་བོ་འདྲ་བོ་གཅིག་འདི་ཁོང་ཚོ་ལ་ག་རེ་རྙེད་འདུག་ཟེར་ན། ཆོས་ཕྱོགས་ཀྱི་སེར་ཀ་ཅིག་ཡོད་རེད་བ། ང་རང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་རྙོག་བྱུང་ས་འདྲ་བོ་ཅིག་དང་། ད་རྙོག་དྲ་རྩོད་གླེང་ཡོད་བསྡད་ས་འདྲ་བོ་ཅིག་དེ་ད་ད་ལྟ་དོལ་རྒྱལ་ཤུགས་ལྡན་གྱི་རྙོག་དྲ་ཅིག་ཡོད་རེད་བ། འདི་ད་བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་དེ་འདྲ་ཅིག་ཡོད་པ་ད་ཁོང་ཚོ་ཤེས་ཀྱི་ཡོད་རེད། ད་རྒྱ་ནག་གཞུང་གིས་འདི་ཤེས་ཀྱི་ཡོད་དུས་ཙམ་པ་ལ་ད་ལྟ་United Front Work Department ཟེར་ཞུ་ཡོད་རེད་བ། ད་ཁོ་རང་ཚོ་ལ་ད་ལྟ་འཐབ་ཕྱོགས་གཅིག་གྱུར་ཡིན་ན་ཅིག་ལབ་ཀྱི་རེད་བ། ད་ཁོང་ཚོས་ཀྱི་ད་གང་ལྟར་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་སེར་ཀ་ག་པར་འདུག་འདི་རྩད་གཅོད་བཏང་། འདི་སེར་ཀ་འདི་ད་ཆེ་རུ་བཏང་བྱས་ཁ་བཤད་བཏང་ཡས་རྩིས་རྒྱག་གི་འདུག་བ། དེ་ཡིན་དུས་དོལ་རྒྱལ་ཚོགས་པ་དེ་གས་དེ་ལ་ཁོ་རང་ཚོས་ཀྱི་སྔས་མ་ནས་འབྲེལ་བ་བྱས་བྱས་རྐང་བཙུགས་ནས་ད་བོད་པའི་སྤྱི་ཚོགས་དུམ་བུ་བཏང་ཡས་ལ་འདི་བེད་སྤྱོད་བཏང་ཡས་ཡོད་རེད་བ། འདི་ཏན་ཏན་བདེན་པ་ཡིན་པ་འདི་གསལ་པོ་རེད་ཤག་དེ་ད་ལྟ་རོའི་ཊར་སི་གི་གསར་ཤོག་གི་ནང་ལོགས་ལ་གནས་ཚུལ་དཔེ་མ་སྲིད་པའི་གཏིང་ཟབ་པོ་བཏོན་ཤག་དེའི་སྐོར་ལ། འདི་གང་ལྟར་ཁོ་རང་ཚོ་གི་དངུལ་ཡོང་ས་ག་ནས་ཡོང་གི་ཡོད་མེད། ཁོང་ཚོ་ལ་རྒྱབ་སྐྱོར་སུ་གིས་བྱེད་ཀྱི་ཡོད་མེད། ཨ་ནི་གང་ལྟར་ཁོང་ཚོའི་ཚོགས་པ་དེ་དང་རྒྱ་ནག་གཞུང་གི་བར་ལ་ལག་པ་བཏང་བྱས། ཨ་ནི་ཁོང་ཚོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་བོད་པའི་གི་འཐབ་རྩོད་དེ་ལ་གནོད་ག་ཚོད་ཅིག་སྐྱེལ་ཡོད་མེད་ཅིག་ཡོད་རེད་བ། ལྷག་པར་དུ་ད་ལྟ་རྒྱལ་བ་རིན་པོ་ཆེ་སྔས་མ་ཕྱི་རྒྱལ་དེ་བ་ལ་བཀའ་སློབ་གནང་ག་དེ་འདྲ་འདུག་སྐོར་ར་བརྒྱབ་ནས་ཕེབས་པའི་སྐབས་ལ། ག་དུས་ཡིན་ནའི་ཁོང་ཚོས་ཀྱི་ད་སྐད་འབོད། འཛམ་བུ་གླིང་གི་ད་ཅིག་ས་ཆ་མང་པོ་ཅིག་གི་ནང་ལོགས་ལ་སྐད་འབོད་དང་ངོ་རྒོལ་གོ་སྒྲིག་བྱས་ཡོད་རེད་བ། དེ་འདྲས་ཀྱི་སྒང་ལ་ད་རྒྱ་ནག་གཞུང་དང་ དོལ་རྒྱལ་གྱི་ཚོགས་པ་དེ་ལག་པ་བཏང་བྱས་མཉམ་དུ་ལས་ཀ་བྱེད་པ་དེ་དཔེ་མ་སྲིད་གསལ་པོ་རེད་ཤག་འདི་ཡིན་དུས་བོད་པའི་གི་འཐབ་རྩོད་འདི་སྐྱོ་རུ་བཏང་ཡ་ཅིག་དང་མ་ཅིག་དུམ་བུ་བཏང་ཡ་ཅིག་ཡོད་རེད་བ། འདི་ལ་ཁོང་ཚོའི་ཐབས་ཇུས་གཙོ་བོ་འདྲ་བོ་འཇུ་ས་གཅིག་དེ་ད་ཕ་གིའི་ཆོས་ཕྱོགས་ཀྱི་སེར་ཀ་དེ་བེད་སྤྱོད་ཤུགས་ཆེན་པོ་ཞེ་པོ་ཅིག་བྱས་འདུག་གཅིག་དེ་རེད་ཤག་གཉིས་པ་དེ་ཁོང་ཚོས་གི་ག་རེ་བྱས་འདུག་ཟེར་ན། བོད་དང་རྒྱ་ནག་ལ་འགྲོ་ཡས་ཀྱི་ཆེད་དུ་ད་བི་ཟ་སྤྲད་ཡས་ཅིག་ཡོད་རེད་བ། འདི་ཞེ་པོ་ཅིག་བེད་སྤྱོད་བྱས་ཤག་ད་ཨ་རི་དང་ཡུ་རོབ་ནང་ལ་ད་དེ་རིང་སང་བཟོ་ལས་ཁང་དང་ཚོང་ལས་ཁང་མང་པོ་ཅིག་དེ་ད་རྒྱ་ནག་གི་དཔལ་འབྱོར་དང་དེ་གའི་དེ་ལ་ད་རྦད་ཁོ་ར་ཁ་སྙོག་བྱས། ཨ་ནི་པེ་ཤག་གི་དོན་དག་ལ་ད་སོ་སོའི་གི་ལས་ཀ་གཙོ་བོ་གཙོ་བོ་དམིགས་ཡུལ་དང་གཙོ་བོ་དེ་གའི་བཙོང་བྱས་འགྲོ་གི་ཡོད་རེད་ད། ཡིན་ནའི་བོད་པའི་ནང་ལོགས་ལ་དེ་འདྲ་བྱེད་མཁན་དཀོན་པོ་འདྲ་བོ་ཅིག་རེད་ཤག་དཀོན་པོ་རེད། དཔལ་འབྱོར་རང་གི་དོན་དག་ལ་ད་རྦད་རྒྱལ་ཁབ་དང་འཐབ་རྩོད་བཙོང་བཞག་ཡ་ཅིག་ཡོད་རེད་བ། འདི་ཁག་པོ་ཞེ་པོ་རེད་ཤག་བོད་པ་མང་པོ་མི་འདུག་ཡིན་ནའི་བོད་པའི་ནང་ལོགས་ལ་ཡང་ཚང་མ་ལ་དངོས་གནས་ཐུགས་ཁག་མེད་པ་འདྲ་བོ་ཅིག་ཅིག་ག་རེ་ཡོད་རེད་ཟེར་ན། ང་རང་ཚོ་མང་པོ་ཞིག་གི་ནང་མི་བོད་ལ་ཡོད་རེད་བ། བོད་ལ་འགྲོ་དགོས་ཀྱི་ཡོད་རེད་ད། ནང་མི་ཐུག་ག་འགྲོ་དགོས་ཀྱི་ཡོད་རེད། ནང་མི་ལོ་ཡར་སླེབས་དུས་ཙམ་པ་ལ་བོད་ལ་མ་འགྲོ་རང་འགྲོ་ཆགས་ཀྱི་ཡོད་རེད་བ། འདི་གི་དཀའ་ངལ་དང་སེམས་ཁྲལ་ཐོལ་པ་ཅིག་ད་བོད་པ་མང་པོ་ཅིག་ལ་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་ད་དེ་རྒྱ་མི་གཞུང་གིས་བེད་སྤྱོད་ཞེ་པོ་ཅིག་བྱེད་ཐུབ་ཤག་ཁོང་ཚོས་བྱས་བྱས་ད་གང་ལྟར། དེ་གི་ལམ་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་བི་ཟ་སྤྲད་ཀྱི་ཡིན་མདོག་མདོག་བྱས་ཤོར་བ། ད་བི་ཟ་སྤྲད་ཀྱི་ཡིན་མདོག་མདོག་བྱས་ན་བོད་ལ་ནང་མི་སྤུན་ཀྱག་ཡོད་མཁན་ཚོ་ཡིན་ནའི་བི་ཟ་ལ་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད། བོད་ལ་ནང་མི་སྤུན་ཀྱག་དམིགས་བསལ་གྱི་མེད་མཁན་བཙན་བྱོལ་རང་ནང་ལོགས་ནས་འཚར་ལོངས་བྱེད་མཁན་ཚོ་ཡིན་པ་ཡིན་ནའི་ད་བི་ཟ་གི་དོན་དག་ལ་ཁོང་ཚོས་ཞེ་པོ་ཅིག་ད་ཅིག་ག་སོག་རེད་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། ད་གང་ཡིན་ཟེར་ན་བི་ཟ་ཅིག་རག་པ་ཡིན་ན་སོ་སོའི་གི་ཕ་མའི་ཕ་མ་ཚོ་ཡོང་ས་དེ་ད་ཕ་གི་རྒྱལ་ཁབ་བོད་ཟེར་དེ་ང་ཚོས་སོ་སོའི་རྒྱལ་ཁབ་བརྩིས་བསྡད་ཀྱི་ཡོད་རེད། ད་དུས་ཡིན་ནའི་རེད་བ། དེ་ལ་ཅིག་གོམ་པ་ཅིག་རྒྱབ་སྙིང་བྲོ་ཡ་ཅིག་དང་དེ་ཅིག་མིག་ཅིག་ལྟ་སྙིང་བྲོ་ཡ་ཅིག་དང་དེ་གི་ཚོར་བ་དེ་དཔེ་ཤུགས་ཆེན་པོ་ཡོད་རེད་ད་ཚང་མ་ལ། དེ་ཡིན་དུས་ཙམ་པ་ལ་དེའི་དོན་དག་ལ་ད་བི་ཟ་ཐབས་ཤེས་ཚང་མས་བྱེད་བསྡད་ཀྱི་ཡོད་རེད་ད་མང་པོ་ཅིག་གིས། དེའི་བི་ཟ་དེ་ཐབས་ཤེས་བྱེད་དུས་ཙམ་པ་ལ་ཨ་ནི་རྒྱལ་ཁབ་གཞན་པ་དང་མ་འདྲ་བ་རྒྱ་ནག་གཞུང་གིས་བོད་པའི་སྒང་ལ་ད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བི་ཟ་སྤྲད་དགོས་ཟེར་ནས་བི་ཟ་དེ་གི་དོན་དག་ལ་ཁྱེད་རང་ཕ་གིའི་གཞུང་ཚབ་ནང་ལ་ཕྱིན་བྱས་གནས་ཚུལ་སྤྲད་དགོས་ཀྱི་ཡོད་རེད་ད་ཁོང་ཚོ་ལ། ཨ་ནི་ཡང་གནས་ཚུལ་འདི་དཔེ་དངོས་སུ་དེ་བོ་ཞུ་དེ་འདྲ་མ་རེད། ཡང་ལམ་སང་ཁོ་ར་ཁྱེད་རང་སོ་པ་བྱེད་ཤོག་ལབ་ཡ་ད་ཅིག་ཡོད་རེད་བ། དེ་འདྲའི་རྩ་བ་ཡིན་ནི་རེད་མི་འདུག་བ། ཡིན་ནའི་གང་ལྟར་ག་ལེ་ག་ལེ་ཅིག་རྐང་པ་ལ་ག་ལེ་ག་ལེ་བྱས་བྱས་ཕ་གིའི་རྩྭ་གི་ལྕག་རྒྱབ་པའི་ཞོར་བ་ད། དེ་འདྲ་བྱས་བྱས་ཁྱེད་རང་གི་ནང་མི་གི་གནས་ཚུལ་དང་པོ་སྤྲད་དགོས་རེད། གང་ཡིན་ཟེར་ན་ཕར་བོད་ལ་འགྲོ་ཡས་ལ་བོད་ནས་ཁྱེད་རང་ལ་ངོས་སྦྱོར་བྱེད་མཁན་ཅིག་དགོས་རེད་ད། འདི་མེད་པ་ཡིན་ན་འགྲོ་ཐུབ་ཀྱི་ཡོད་མ་རེད་ཕར་བ། བཏང་གི་ཡོད་མ་རེད། དཔེ་མ་སྲིད་པའི་དམ་དྲག་ཆེན་པོ་རེད་བ་སྤྱིར་བཏང་ནས། བྱས་ཙང་འདི་ངོས་སྦྱོར་བྱེད་མཁན་དེ་ནང་མི་སུ་ཡིན་པ་ཡིན་ནའི་འདི་སོ་སོའི་ནང་མི་དེ་གི་མིང་དང་ད་ཅིག་ཐོ་དང་དེ་གའི་ཆ་ཚང་སྤྲད་དགོས་ཀྱི་ཡོད་རེད། འདི་སྤྲད་དུས་ཙམ་པ་ལ་ཁོ་རང་འདུག་སྤྲད་དེ་ལ་སྐྱོན་གང་ཡང་ཡོད་མ་རེད། དེ་ཡིན་པ་ཡིན་ནའི་འདི་ཅིག་སྤྲད་ཚར་བའི་མཇུག་གུ་ལ་ཁྱེད་རང་བོད་ལ་འགྲོ་ཡས་ཀྱི་བི་ཟ་དེ་རག་པ་ཡིན་ནའི་འདྲ་མ་རག་པ་ཡིན་ནའི་མང་པོ་ཅིག་ལ་རག་གི་མི་འདུག་མང་པོ་ཅིག་ལ་རག་གི་ཡོད་མ་རེད། གནས་ཚུལ་ག་ཚོད་ཕར་སྤྲད་པ་ཡིན་ནའི་འགྲོ་བ་འགྲེལ་བཤད་རྒྱབ་ག་རེ་བྱས་ནའི་རག་གི་ཡོད་མ་རེད། ཡིན་ནའི་མཐའ་མ་དེ་ལ་མཇུག་འབྲས་འདྲ་བོ་དེ་ག་རེ་རེད་ཟེར་ན། བཙན་བྱོལ་གྱི་བོད་པ་འདི་དང་བོད་ནང་ལོགས་ཀྱི་ནང་མི་གཉིས་དེ་གི་བར་ལ་འབྲེལ་བ་ག་རེ་ཡོད་པ་དེ་རྒྱ་ནག་གཞུང་གིས་ཧ་གོ་ཚར་ད། ཁོང་ཚོ་ནང་མི་སུ་སུ་ཡིན་པ་དེ། ནང་མི་སུ་གི་མི་དེ་ཕྱི་ལོགས་ག་པར་ལ་འདུག་ཕྱི་ལོགས་ཀྱི་མི་སུ་དེ་གི་ནང་མི་དེ་ནང་ལོགས་ག་པར་ལ་འདུག་རེད་བ། དེ་གི་ཐོ་དེ་ཁོང་ཚོ་ལ་ཡོད་ད། དེ་ཐོ་དེ་ཡོད་ཚར་དུས་ཙམ་པ་ལ་རང་བཞིན་གྱིས་ཕྱི་ལོགས་དེ་གཉིས་ཀྱི་མི་དེ་སྔོན་མ་ཡིན་ན་རང་དབང་གི་དཀྱིལ་ལ་བསྡད་ཀྱི་ཡོད་རེད། བཙན་བྱོལ་མི་དེ། ཉི་མ་བོད་ནས་འདུག་དཀའ་ལས་བརྒྱབ་ནས་ཧི་མ་ལ་ཡ་བརྒལ་བྱས་ཡོང་རེད་བ། རྒྱ་གར་ལ་ཅིག་སླེབས་ཚར་དུས་ཙམ་པ་ལ། ཕ་ཡུལ་སླེབས་ནས་ད་རྒྱ་གར་ཅིག་སླེབས་དུས་དངོས་གནས་རང་དབང་གི་ཚོར་བ་ཤུགས་ཆེན་པོ་ཞིག་ཡོད་རེད། རང་དབང་སླེབས་ད། ཨ་ནི་བཙན་བྱོལ་ལ་སླེབས་པ་ནང་བཞིན་གྱི་འདི་གི་རང་དབང་འདི་བེད་སྤྱོད་བྱས་ནས་འཐབ་རྩོད་ནང་ལ་མཉམ་ཞུགས་བྱས་ད་དེ་འདྲའི་གི་གོ་སྐབས་ཅིག་རག་གི་ཡོད་རེད་ད། རེད་བ། གང་ཡིན་ཟེར་ན་སྐབས་དེ་དུས་རྒྱ་ནག་གཞུང་ལ་དེ་འདྲའི་གི་ལག་པ་རིང་པོ་ཞེ་དྲག་བརྐྱང་ཡས་ཀྱི་ནུས་པ་དེ་ཡོད་མ་རེད་སྐབས་དེ་དུས། ད་དེང་སང་རྒྱ་ནག་གཞུང་གི་ལག་པ་དེ་རིང་པོ་ཞེ་པོ་ཆགས་བསྡད་དུས་ཙམ་པ་ལ་ཨ་ནི་ང་ཚོ་ལ་དགོས་ཡས་ཀྱི་བི་ཟ་དེ་དགོས་མཁོ་དེ་ཤུགས་ཆེན་པོ་ར་ཅིག་ཆགས་བསྡད་དུས་དེ་གཉིས་བེད་སྤྱོད་བཏང་བྱས་ད་དེང་སང་བཙན་བྱོལ་ནང་ལ་བསྡད་ཀྱི་ཡོད་པ་ཡིན་ན་ཡང་རང་དབང་གི་ཚོར་བ་དེ་བོད་པ་མང་པོ་ཅིག་ལ་ཡོད་མ་རེད། གང་ཡིན་ཟེར་ན། ང་ཚོ་གི་ནང་མི་དེ་ཕ་གི་བོད་ལ་ཡོད་བསམ་པའི་ཚོར་བ་དེ་གཅིག་ནས་ཤུགས་ཆེན་པོ་ཡོད་པའི་སྒང་ལ་ནང་མི་སུ་ཡིན་མེད། ནང་མི་གི་ནང་ལོགས་ལ་མི་ག་ཚོད་ཡོད་མེད། ནང་མི་དེ་ལས་ཀ་བྱེད་ས་ག་པར་བྱེད་ཀྱི་ཡོད་མེད། ནང་མི་དེ་སློབ་གྲྭ་ག་པར་འགྲོ་གི་ཡོད་མེད། རེད་བ། དེ་གའི་ཆ་ཚང་འདྲ་བོ་ཅིག་རྒྱ་ནག་གཞུང་གི་ལག་པ་ལ་སླེབས་བསྡད་ཡོད་རེད་བ། དེ་ཡོད་དུས་ཙམ་པ་ལ་རང་བཞིན་གྱིས་ང་ཚོ་ལག་པ་བསྡམས་ཚར་ད་དེ་ལ། རྐང་པ་བསྡམས་རེད། ལག་པ་བསྡམས་རེད། རྒྱ་ནག་གཞུང་ཚབ་ལ་སྐད་འབོད་བྱེད་ག་འགྲོ་ཐུབ་མ་རེད། རྒྱ་མིའི་དཔོན་པོ་སླེབས་ནས་སྐད་འབོད་བྱེད་ག་འགྲོ་ཐུབ་མ་རེད། དྲ་རྒྱ་སྒང་ལ་ཅིག་ཕྱིན་བྱས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཅིག་བྱེད་ཐུབ་མ་རེད། རེད་བ། འདི་གའི་ཚང་མ་ལ་ང་ཚོ་ཞེད་སྣང་དང་དངངས་སྐྲག་ཅིག་གི་འོག་ལ་སླེབས་ཚར་བ། འདི་ཡིན་དུས་ཙམ་པ་ལ་ད་རྒྱ་ནག་གཞུང་གི་ཐབས་ཇུས་ཀྱི་ནང་ལོགས་ལ་ད་ཅིག་གནས་སྐབས་འདུག་ལྟ་ན་ཞུ་རང་སྡུག་ཅག་མེད་པའི་བཟོ་འདྲ་ཡིན་ནའི་ཕུགས་ལ་རྒྱ་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་ང་ཚོ་འཐབ་རྩོད་དེ་ད་རྦད་ཁོ་རང་མེད་པ་བཟོ་ཡས་སྦྱོར་བ། མགོ་དང་མཇུག་མེད་པ་བཟོ་ཡས་ད་དེ་འདྲས་ཀྱི་ནུས་པ་མེད་པ་བཟོ་ཡས་ཀྱི་ཐབས་ཇུས་ཉེན་ཁ་ཆེ་ཤོས་འདྲ་བོ་ཅིག་ད་འོ་དེ་མཐོང་འདུག་རེད་རེད། ད་ལྟ་བསྟན་རྡོར་ལགས་ཀྱིས་སྒང་ལ་ད་ལྟ་འདི་གསུངས་སོང་། ད་གང་ལྟར་ང་ཚོ་མི་སྒེར་གྱི་ནུས་པ་མེད་པ་བཟོ་སྟངས་དང་དམིགས་བསལ་གྱི་ད་གང་ལྟར་ཐོངས་མཆན་ད་བི་ཛ་དེ་བེད་སྤྱོད་བཏང་བྱས་ཨ་ནི་ཅིག་ག་ལབ་དགོས་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གྲངས་ཐོ་བསྡུ་ཡ་ད་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་གསུངས་སོང་། བསྟན་རྡོར་ལགས་ཀྱིས་རྩོམ་ཡིག་ད་ལྟ་དཔྱད་རྩོམ་ད་ག་རང་ནང་ལ་ཅིག་དེ་འདྲས་ཞིག་བཀོད་འདུག་ད་གང་ལྟར་ཐོངས་མཆན་འདི་རྒྱ་ནག་གི་ཐོངས་མཆན་ལོ་10སྤྲད་ཡ་ད་དེ་ཚོ་དེ་ཡང་མཚམས་མཚམས་བོད་མི་ནང་ཁུལ་ལ་ད་ཅིག་ཉུལ་མ་ལབ་ན་རེད། སོ་ལྟ་བ་དེ་འདྲས་ཅིག་མང་པོ་བསྡུ་ཡ་དང་ཡང་ཅིག་གནས་ཚུལ་ཚོ་མཁོ་སྤྲོད་བྱེད་ཡ་ད་དེ་འདྲས་ཀྱི་རྣམ་པ་ཅིག་ཡོང་གི་འདུག་ལ། ད་ལྟ་FBI་གི་གསུང་སྒྱུར་ཅིག་ལུང་འདྲེན་བྱས་ཤག་དེ་འདྲའི་གི་གནས་ཚུལ་འགྲོ་བཞིན་ན། ད་ལྟའི་གི་དུས་ཚོད་དེ་ལ་ང་ཚོའི་བོད་མི་ནང་ཁུལ་ལ་ཉུལ་མ་བྱེད་ཡ་ཚོ་གི་ཅིག་གྲངས་ཀ་དེ་ཆེན་པོ་འགྲོ་ཞིག་ཡིན་ན་ག་འདྲ་གནས་སྟངས་དེ་ག་འདྲ་འགྲོ་ཞིག་ཡིན་ན། ད་ལྟ་ཁོང་ལོ་10་གི་བི་ཛ་སྤྲད་ཀྱི་ཡིན་ལབ་ཡ་དེ་དངོས་གནས་ཁོང་ཚོས་ད་ཅིག་ག་ཟེར་དགོས་རེད་ད། བྱི་རིལ་འདྲ་བོ་ཟེར་ནའི་རེད། མགོ་སྐོར་བཏང་ཡ་གི་ཅ་ལག་ཡོད་ན་མེད་ན་ཅིག་འོ་དེ་རེད་འདུག་ཨ་ནི་ད་ལྟ་དེ་པད་མ་དར་རྒྱས་ཟེར་ཡས་ཀྱི་སྔོན་མ་ནིའུ་ཡོག་ལ་རྒྱ་མི་སོ་པ་ཅིག་འཛིན་བཟུང་བྱས་སོང་བ། ཁོ་ཡས་མི་མང་པོ་ཅིག་ལ་ཁོས་ཀྱི་ཨོ་ཁྱེད་རང་ངའི་མཉམ་དུ་ཡོང་པ་ཡིན་ན་ངས་ལོ་10་བི་ཛ་ཐབས་ཤེས་བྱེད་དགོས་ཞེས་ལབ་ཡོད་ས་རེད་ཁོས། དེ་འདྲས་ལབ་དུས་ཙམ་པ་ལ་ད་བོད་པ་སུ་ཡིན་པ་ཡིན་ན་ཁྱེད་རང་ལ་བོད་ལ་འགྲོ་ཡས་ཀྱི་ལོ་10་བི་ཛ་ཅིག་སྤྲད་དགོས་ལབ་ན་སུ་ཡིན་ནའི་ཁ་ལ་ཆུ་འཁོར་བསྡད་པ་ད་རེད་བ། ཁོ་རེད་རེད་ལགས། འདི་སྡུག་ག་གས་མ་རེད་བ། དེ་བོད་ལ་འགྲོ་ཡས་ཀྱི་འདོད་པ་དེ་ཡག་ག་རེད་བ། དངོས་གནས་བྱས་ན་རེད་བ། དེ་ཡིན་དུས་སུ་ཡིན་ནའི་ཁོ་རང་བཞིན་གྱི་འདི་ལ་དབྱིངས་ཅིག་སླེབས་བསྡད་ཀྱི་ཡོད་རེད། ད་ཡིན་ནའི་འདི་གི་རིམ་པ་དེ་ག་རེ་རེད་ཟེར་ན་ཁྱེད་རང་བསྡད་བསྡད་པའི་ཕྱི་ལོགས་ལ་འཇམ་ཐིང་ངེ་བསྡད་དགོས་ཀྱི་ཡོད་རེད། རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་ཆོག་གི་མ་རེད། རེད་བ། སྐད་འབོད་ངོ་རྒོལ་བྱེད་ཡས་ཕར་བཞག་གཉིད་ལམ་སྐོར་ར་མ་བཏང་། མང་པོ་ཅིག་གི་དགོས་འདུན་གཅིག་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་ས་ལ་ཡང་འགྲོ་ཆོག་གི་མ་རེད། རེད་བ། གལ་སྲིད་ཁྱེད་རང་ལ་བི་ཛ་དགོས་ཀྱི་འདུག་ན། རེད་བ། ཨ་ནི་མཚམས་མཚམས་གནས་ཚུལ་དེ་གས་དེ་ཁ་ཐུག་མ་ལབ་པ་ཡིན་ནའི་དོན་ལ་ད་ག་རང་གོ་བསྡད་ཀྱི་ཡོད་རེད་ད། སྐབས་སྐབས་བོད་པ་ཁ་ཤས་ཁ་ཤས་ཉུང་ཤས་ཅིག་ལ་བི་ཛ་རླུང་རྟ་རྒྱུག་བྱས་རག་གི་ཡོད་རེད། རག་ཚར་ནས་སྐད་ཆ་ག་རེ་ལབ་ཀྱི་ཡོད་ཟེར་ན། ད་རིང་ཁྱེད་རང་བོད་ལ་ཕར་ཕྱིན་བྱས་སྤྱོད་པ་ཡག་པོ་བྱས་ཤོག་ཨ། རེད་བ། ཚུར་ཡོང་ཚར་ནས་མུ་མཐུད་ནས་སྤྱོད་པ་ཡག་པོ་བྱེད་དགོས་རེད་ད། ཚུར་ཡོང་ནས་སྤྱོད་པ་ཡག་པོ་བྱེད་བསྡད་ན། མ་འོངས་པ་ལ་སྒོ་ནས་སྤྲད་ཀྱི་རེད་བི་ཛ། རེད་བ། ཚུར་ཡོང་བྱས་སྤྱོད་པ་ལོག་པ་ཡིན་ན། བི་ཛ་ཡང་བསྐྱར་རག་གི་མ་རེད་ད་ལབ་ཀྱི་ཡོད་རེད་ད། སྤྱོད་པ་ལོག་ཟེར་ན་ག་རེ་ད་ཡིན་རྒྱུ་ད་ག་རང་རེད། རྒྱ་ནག་གཞུང་གི་མིག་གི་ལྟ་སྟངས་ཀྱི་ནང་ལོགས་ལ་སྤྱོད་པ་ལོག་ཟེར་དུས། བོད་པའི་སྐད་འབོད་ལ་འགྲོ་ཡས། བོད་པའི་འཐབ་རྩོད་ནང་མཉམ་ཞུགས་བྱེད་ཡས། རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་ཡས། རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་ཅིག་གསུང་བཤད་དེ་གས་དེ་ཉན་ག་འགྲོ་ཡས། རེད་བ། བོད་པའི་གི་ཅིག་སྤྱི་ཚོགས་འཛོམས་ས་དེ་གས་དེ་ལ་ཕར་ཕྱིན་བྱས། རིག་གནས་རིག་གཞུང་གི་ལས་འགུལ་ནང་ལོགས་ལ་མཉམ་ཞུགས་བྱེད་ཡས་དེ་གས་དེ་བརྩི་གི་ཡོད་རེད་ད། གཙོ་བོ་དེ་འོ་དེ་རེད་བ། ད་དེ་གས་དེ་ཁོང་ཚོས་བཀག་ཡས་ལ་སོགས་པ་དེ་འདྲ་དེ་ད་གང་ལྟར་རུང་། ལམ་ཡོད་ན་མེད་ན་འདྲ་བོ་ཅིག་ལོ་10་གི་བི་ཛ་སྤྲད་དགོས་ཟེར་ཡས་དེ་ཡས་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ད་ཡིན་ནའི། ད་ལྟ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཁ་སང་ཉི་མ་ད་ལྟ་ངག་དབང་པད་མ་དར་རྒྱས། ངག་དབང་པད་མ་དར་རྒྱས་ཁོ་འདུག་ཟིན་དུས་ཙམ་པ་ལ་ཁ་ཤས་ཀྱི་ཚོར་བ་ནང་ལོགས་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་སོ་པ་མང་པོ་ཞེ་པོ་ཅིག་ཡོད་ས་རེད་བསམ་པའི་ཚོར་བ་ཅིག་ཡང་སླེབས་བསྡད་ཡོད་རེད་ད་སྐབས་དེ་དུས་རེད་བ། ང་རང་སྒེར་གྱི་བསམ་ཚུལ་དེ་ག་རེ་ཡིན་ཟེར་ན་ངས་མང་པོ་དེ་འདྲ་ཡོད་རེད་བསམ་གྱི་མི་འདུག་བོད་པ་མང་པོ་ཅིག་རྐང་བཙུགས་ནས་ད་ཅིག་བཙན་བྱོལ་ལ་སླེབས་ཚར་བའི་མཇུག་གུ་ལ་ད་རྒྱ་མི་གི་སོ་པ་ཅིག་བྱེད་ཡས་གོ་སྐབས་ཅིག་རག་པ་ཡིན་ནའི་འདྲ། ཁོ་ལ་ཨུ་ཚུགས་ཅིག་བརྒྱབ་པ་ཡིན་ན་དཔལ་འབྱོར་དོན་དག་ལ་པེ་ཤག་ག་ཚོད་སྤྲད་དགོས་ལབ་པ་ཡིན་ནའི་བྱེད་མཁན་དེ་འདྲ་ངས་ཞེ་དྲག་ཡོད་རེད་བསམ་གྱི་མེད། དྲང་པོ་བཤད་ན་རེད་བ། དཀོན་པོ་རེད་བསམ་གྱི་འདུག་མི་རིགས་གཞན་པ་ནང་ལ་དངོས་གནས་དངུལ་དོན་དག་ལ་ག་རེ་ཡིན་ནའི་བྱེད་ཀྱི་ཟེར་མཁན་དེ་འདྲ་མང་པོ་ཡོད་རེད་ད་རེད་བ། ཡིན་ནའི་བོད་པའི་ནང་ལོགས་ལ་དངོས་གནས་ངས་དེ་དཀོན་པོ་རེད་བསམ་གྱི་འདུག་དེ་ཞེ་དྲག་ཡོད་མ་རེད། ཡིན་པ་ཡིན་ནའི་རྒྱ་ནག་གཞུང་གི་ད་ལྟ་ཐབས་ཇུས་གཙོ་བོ་འདྲ་བོ་དེ་སོ་པ་མང་པོ་ཞེ་པོ་ཅིག་ཚུར་ལེན་བྱས་ཁོང་ཚོ་ལ་གླ་ཆ་སྤྲད་བྱས་སོ་པ་གི་ལས་ཀ་བསྐུལ་ཡས་སྦྱོར་བ་དེ་རེད་བསམ་གྱི་མི་འདུག་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་མི་དེ་གས་དེ་ཕར་ཚུར་ཡིད་ཆེས་མེད་པ་བཟོ་ཡས་ཤིག་ད། རེད་བ། ངའི་བསམ་པ་ལ་ད་ཁྱེད་རང་སོ་པ་མེད་ན། ཁྱེད་རང་བསམ་པ་ལ་ང་སོ་པ་མེད་ན་བསམ་རེད་བ། ཕ་གི་དེ་ཅིག་མེད་ན་བསམ་ཡས་སྦྱོར་བ་དེ་འདྲས་བསམ་བསྡད་དུས་ཙམ་པ་ལ། ཕར་ཚུར་ཡིད་ཆེས་བརླག་རེད་བ་ད། ཕར་ཚུར་ཡིད་ཆེས་བརླག་དུས་ཙམ་པ་ལ་མཉམ་དུ་ལས་ཀ་བྱེད་ཀྱི་མ་རེད་བ། མཉམ་དུ་ལས་ཀ་བྱེད་ཀྱི་མ་རེད། མཉམ་དུ་ལས་འགུལ་སྤེལ་གྱི་མ་རེད། མཉམ་དུ་གོ་སྒྲིག་བྱེད་ཀྱི་མ་རེད། མཉམ་དུ་ལག་པ་བཏང་བྱས་ཤུགས་རྒྱབ་པའི་སྦྱོར་བ་དེ་ལས་ཀ་བྱེད་ཀྱི་མ་རེད། དེ་མ་བྱེད་དུས་ཕྱི་གི་དགྲ་དེ་ལ་ཁ་གཏད་བཅག་ཐུབ་ཀྱི་མ་རེད་བ་ང་ཚོ། དེ་ཡིན་དུས་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་བཟོ་བ་མང་པོ་ཞིག་དེ་འདྲ་རྒྱ་ནག་གིས་ཁྱེད་རིག་རུ་ཊི་བྱེད་ཐུབ་ཡས་འདྲ་བོ་དེ་འདྲ་ཁྱེད་ཡོད་མ་རེད་དེ། རེ་ཟུང་རེ་ཟུང་ཏན་ཏན་ཡོད་སྲིད་ཀྱི་རེད། ཡོད་རེད་བསམ་གྱི་འདུག་རེ་ཟུང་རེ་ཟུང་ཡོད་རེད་རེད་བ། ཡང་དེ་མིན་གྱི་བཟོ་བ་མ་ཡིན་པ་བྱས། ཡིན་ནའི་དཀྱིལ་མ་དེ་ལ་བསྡད་བྱས་ཡང་རྒྱ་ནག་གཞུང་ལ་གནས་ཚུལ་འདྲ་བོ་ཅིག་རྫུན་མ་དེ་འདྲ་རོབ་རོབ་སྤྲད་ཀྱི་ཡོད་མདོག་མདོག་བྱས། ཨ་ནི་ཕར་ཕྱོགས་ནས་ཚུར་བི་ཛ་རག་གི་ཡོད་མདོག་མདོག་ར་ཅིག་བྱས་རེད་བ། གནས་ཚུལ་སྤྲད་མཁན་དེ་གིས་རྐང་བཙུགས་ནས་གནས་ཚུལ་དཔེ་ཁོ་ར་ཞང་ཚ་བོ་དེ་འདྲ་སྤྲད་མཁན་ཡོད་མ་རེད། ད་དྲང་པོ་བཤད་ན་རེད་བ། ཡིན་པ་ཡིན་ནའི་བི་ཛ་གི་དོན་དག་ལ་ཅིག་སྤྲད་ཀྱི་ཡོད་མདོག་མདོག་བྱས་བསྡད་དུས་ཙམ་པ་ལ། ད་ཁོ་རང་བཞིན་གྱི་ཀམ་པྲོ་མའིས་ཆགས་ཚར་རེད་ད། གང་ཡིན་ཟེར་ན་འདི་ནང་ལས་འགུལ་འདི་ནང་ལ་དེ་འདྲས་ཅིག་སླེབས་ཚར་བ་ཙམ་གྱིས་ཚུར་དཔལ་འབྱོར་རག་ཡ་དང་དངོས་གནས་ཀྱི་བཟོ་བ་དེ་འདྲས་གང་ཡང་མ་རེད་ད། ཡིན་ནའི་གནས་ཚུལ་སྐྱོགས་ནས་ཅིག་སྤྲད་མཁན་ཅིག་ཆགས་བསྡད་ཡོད་རེད་ད། རེད་བ། དེ་འདྲས་ཁ་ཤས་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ཡིན་ནའི་མཐའ་མའི་མཇུག་འབྲས་འདྲ་བོ་དེ་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་མི་གི་ཕར་ཚུར་ཡིད་ཆེས་འདྲ་བོ་དེ་གང་ལ་གང་འཚམ་ཅིག་གཏོར་བཤིག་བཏང་བྱས་ཡིད་ཆེས་མེད་པ་ཅིག་བཟོས་བཞག་ཡོད་རེད། འདི་གིས་ང་ཚོའི་འཐབ་རྩོད་ལ་100%གནོད་སྐྱེལ་གྱི་ཡོད་རེད་བསམ་གྱི་འདུག་འདི་དང་འཕྲོས་བྱས་བསྟན་རྡོར་ལགས་འདི་གཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་གང་ལྟར་ང་ཚོའི་གི་འོས་བསྡུ་དང་འབྲེལ་བའི་ཐོག་ནས་ཡིན་ན་རེད། བཙན་བྱོལ་བོད་མི་གི་ཆབ་སྲིད་ཀྱི་ཅིག་གང་ལྟར་ང་ཚོའི་གི་དྲ་རྒྱ་དེ་འདྲའི་གི་ཐོག་ལོགས་ལ་ཡིན་པ་ཡིན་ན་ཡང་། སྔོན་མ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ལས་རིམ་གཅིག་སྐབས་དུ་ལ་གཅིག་མཆན་དེ་འདྲའི་འདྲ་མི་འདྲ་རྒྱག་མཁན་མང་པོ་ཞེ་པོ་ཅིག་དེ་འདྲའི་ཅིག་ཡོང་བྱས། དེ་འདྲའི་གི་གནས་ཚུལ་ཞིག་བྱུང་ཡོད་རེད། ད་གང་ལྟར་བོད་ད་ལྟ་གང་ལྟར་འོས་བསྡུ་དང་དེ་འདྲའི་གི་ཆབ་སྲིད་ཀྱི་དེ་འདྲའི་གི་གནས་ཚུལ་གྱི་ཐོག་ལོགས་ལ་ཅིག་གསང་ཉུལ་དང་སོ་ལྟ་ཙམ་མ་ཡིན་པའི་གི་ཡང་མིས་ཨིན་ཕོར་མེ་ཤན་དང་ཌིས་ཨིན་ཕོར་མེ་ཤན་དེ་ཚོ་ཅིག་རྒྱ་ནག་གི་ཕྱོགས་ནས་ཡོང་བ་དེ་ཤུགས་ཆེན་པོ་རེད་བཞིན་པ་དགོངས་ཀྱི་འདུག་འདི་དཔེ་ཆེན་པོ་རེད་ཤག་འདི་དཔེ་ཆེན་པོ་རེད་ཤག་ད་རྒྱ་ནག་གི་ལས་འགུལ་གྱི་ནང་ལོགས་ལ་ལམ་དང་མ་སུ་ནས་གཙོ་བོ་བེད་སྤྱོད་བྱེད་ཡས་གཅིག་དེ་དྲ་ལམ་དེ་རེད་འདུག་བ། དྲ་ལམ་དེ་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ལ་སྤྱི་ཚོགས་དྲ་རྒྱ་གི་སྡིངས་ཆ་མང་པོ་གཅིག་གི་ནང་ལོགས་ལ་ཨ་ནི་ཁོང་ཚོས་གི་ད་50 Cent Army ཟེར་གྱི་ཡོད་ནའི་འདྲ། ད་ཁོང་ཚོས་གི་འདྲ་མ་འདྲ་འཛུལ་ཡོང་བྱས། ཨ་ནི་ཕ་གིའི་ནང་ལོགས་ལ་སྐད་ཆ་ད་དཔེ་རྐང་བཙུགས་ནས་སྤྱི་ཚོགས་དཀྲུག་ཡས་ཀྱི་སྐད་ཆ་དེ་ག་ཡར་བསླངས་བཞག་ཡས་ཅིག་ཡོད་རེད་བ། འདི་100%ཤུགས་ཆེན་པོ་ཞེ་པོ་རེད་ཤག་ཁོང་ཚོས་དེ་ལ་དཀའ་ལས་རྒྱབ་ཀྱི་འདུག་འགྲོ་སོང་བཏང་གི་འདུག་གོ་སྒྲིག་བྱེད་ཀྱི་འདུག་རེད་བ། ཨ་ནི་ངོ་དེབ་སྒང་ལ་ཡིན་ནའི་འདྲ། ཊུའི་ཊར་སྒང་ལ་ཡིན་ནའི་འདུག་ཨ་ནི་དེ་མིན་གྱི་ད་ལྟ་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་གཞན་པ་ད་ད་ལྟ་དེ་ཝི་ཆེ་ཊི་ད་དེ་ཚོ་ནང་ལ་ཡོད་པ་རེད་བ། ཡིན་ནའི་སྤྱི་ཚོགས་ཀྱི་དྲ་རྒྱ་གཞན་པ་ནང་ལོགས་ལ་འཛུལ་བྱས་དམིགས་བསལ་གྱི་ད་ལྟ་འབྲུག་ཐར་ཁྱེད་རང་ལབ་པ་ནང་བཞིན་ང་ཚོ་གི་འོས་བསྡུ་སླེབས་པའི་དུས་ཚོད་ཡོད་རེད་བ། འོས་བསྡུ་འདི་སྤྱིར་བཏང་ནས་ག་ཟེར་དགོས་རེད། དམངས་གཙོ་གི་ནང་ལོགས་ལ་འོས་བསྡུ་ཟེར་ཡས་དེ་ད་དམངས་གཙོ་གི་ཆ་རྐྱེན་གལ་ཆེ་ཤོས་ཅིག་རེད་ད། རེད་བ། གལ་ཆེ་ཤོས་ཅིག་བྱས། ཡིན་པ་ཡིན་ནའི་རྙོག་འཛིང་ཡང་མང་ཤོས་དེ་ནས་ཡོང་གི་ཡོད་རེད་ད། རྙོག་དྲ་མང་ཤོས་ལངས་ས་དེ་འོས་བསྡུ་ནས་ལངས་བསྡད་ཀྱི་ཡོད་རེད་ད། དེ་ལས་དུས་འོས་བསྡུ་དེ་དཔེ་མ་སྲིད་པའི་དམངས་གཙོ་གི་ད་ཅིག་ཀ་བ་གནད་འགག་ཆེན་པོ་ཅིག་ཡིན་པ་གང་ཞིག་ལ་ཁོ་སྲུང་སྐྱོབ་ཞེ་པོ་ཅིག་ཡག་པོ་བྱེད་ཐུབ་པ་དགོས་ཀྱི་འདུག་བ། ད་ད་རེས་སང་དུས་ཚོད་ལ་འོས་བསྡུ་མ་སླེབས་གོང་ལ་ཟླ་བ་6ཅིག་གི་རིང་ག་ལ་ང་ཚོ་ད་དཔེ་ལས་འགུལ་འགྲོ་གི་ཡོད་རེད། རྩོད་ལེན་བྱེད་ཀྱི་ཡོད་རེད། ད་ཅིག་རྩོད་པ་རྒྱག་གི་ཡོད་རེད། ད་འདི་གའི་ཚང་མ་དམངས་གཙོ་འགྲོ་སྟངས་རེད་བ། གལ་ཆེན་པོ་རེད་བ། ཡིན་པ་ཡིན་ནའི་འདི་རྩོད་པ་འདི་བོད་པ་ནང་ལོགས་ལ་ང་རང་ཚོ་ད་ཅིག་ལྟ་གྲུབ་སྒང་ལ་རྩོད་པ་བརྒྱབ། ཨ་ནི་འོས་མི་ཡག་ཤོས་སུ་རེད་འདི་སྒང་ལ་རྩོད་པ་བརྒྱབ། འདི་རྒྱག་དགོས་ཀྱི་ཡོད་རེད་བ། ཡིན་ནའི་འདིའི་ནང་ལོགས་ལ་རྐང་བཙུགས་ནས་ཁོང་ཚོས་ཀྱི་ད་ཅིག་རྒྱ་མིས་བཏང་བཞག་པའི་གི་ད་ཕ་གི་ནང་ལ་ཊོལ་འདྲ་བོ་ལབ་ནའི་རེད། རིགས་འདྲ་མི་འདྲ་མང་པོ་ཅིག་ཡོང་བྱས། སྐད་ཆ་རྐང་བཙུགས་ནས་བོད་པའི་གི་སྤྱི་ཚོགས་ལ་བརྡབ་གསིག་འགྲོ་ཡས་དང་ནམ་རྒྱུན་སུ་གང་གིས་མ་ལབ་ཡས་སྐད་ཆ་དེ་འདྲ་ཡོད་རེད་བ། ད་རྙོག་དྲ་བསླང་ཡས་སྐད་ཆ་ཧོ་དེ་འདྲ་ཡར་བསླང་ཡོང་གི་འདུག་བ། རྐང་བཙུགས་བྱས། འདི་དཔེ་མ་སྲིད་པའི་གསལ་པོ་རེད་ཤག་འདི་གཅིག་བྱས་ཚར་དུས་ཙམ་པ་ལ་འོས་བསྡུ་གི་ནང་ལོགས་ལ་རྙོག་དྲ་ཅིག་བསླངས་ཚར་བ་ཡིན་ན། རྙོག་དྲ་སྒང་ལ་རྙོག་དྲ་ཆགས་བསྡད་ཀྱི་ཡོད་རེད། འདིའི་སྒང་ལ་རྙོག་དྲ་གཞན་པ་ཅིག་ཡོང་བསྡད་ཀྱི་རེད་ད། རེད་བ། འདི་གཅིག་ཆགས་ཚར་སོང་ན། ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་འདི་འགོ་བཙུགས་མཁན་སུ་རེད་ཤག་ལབ་ནས་ཕར་རྩད་གཅོད་བཏང་ག་ཕྱིན་བྱས། ཨ་ལས་འདི་འགོ་བཙུགས་མཁན་དེ་ད་ཁོ་རྒྱ་མིའི་གཞུང་གིས་བཏང་བཞག་པའི་གི་མི་དེ་འདྲ་རེད་ཤག་ཨ་ནི་ད་ང་ཚོ་རྙོག་དྲ་མེད་ད་ལབ་ཡ་འདི་ཡོད་མ་རེད་ད། གང་ཡིན་ཟེར་ན་རྙོག་དྲ་ལངས་ན་ལངས་ཚར་བ་ད། ལངས་ཚར་དུས་ཙམ་པ་ལ་ད་དུ་བ་གི་རྙོག་དྲ་ལངས་ཚར་རྒྱུ་གི་དུ་བ་དེ་སྒང་ལ་ད་དུ་བ་ཡང་བསྐྱར་ཐོན་བྱས་རེད་བ། ཁོ་ཤུགས་དེ་ཐལ་འགྲོ་གི་ཡོད་རེད་ད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་གི་གང་ལྟར་རུང་སྡིངས་ཆ་འདི་གའི་རིགས་རྒྱ་མིའི་གཞུང་གིས་ད་ཅིག་བེད་སྤྱོད་ལོག་པ་བཏང་བྱས། བོད་པའི་གི་དམངས་གཙོ་སྤྱི་ཚོགས་གཏོར་བཤིག་བཏང་ཡ་ད་ཡིན་པ་བྱས། འཐབ་རྩོད་འདི་ནུས་མེད་བཏང་ཡ་ད་ཡིན་པ་བྱས། བོད་པའི་དམངས་གཙོ་ཡང་བྱས་ནས་ད་རྩ་མེད་བཟོ་ཡའི་སྦྱོར་བ་འདི་ལ་ཏན་ཏན་ཁོང་ཚོས་ཤུགས་རྒྱག་གི་འདུག་གང་ཡིན་ཟེར་ན་ད་ལྟའི་ཆ་ལ་རྒྱ་ནག་གཞུང་ལ་ཁ་གཏད་ཟེར་ནའི་རེད། ད་ཉེན་ཁ་ཆེ་ཡ་འདྲ་བོ་གཅིག་འདི་བོད་པའི་འཐབ་རྩོད་འདི་ངོས་འཛིན་བྱེད་ཀྱི་ཡོད་རེད། གཅིག་འདི་བོད་པའི་དམངས་གཙོ་འདི་རྒྱ་ནག་གཞུང་གིས་ཞེ་པོ་ཅིག་གི་ཉེན་ཁ་ཆེན་པོ་བརྩི་གི་ཡོད་རེད་བ། འདི་ཡིན་དུས་འདིའི་སྐོར་ལ་ད་ལྟ་ང་ཚོ་ VOA་གི་ཕྱག་ལས་གནང་མཁན་ཚེ་རིང་སྐྱིད་ཡོད་པ། ཁོ་རང་གིས་འདི་སྐོར་ལ་ཡང་ངོ་དེབ་སྒང་ལ་ཐེངས་གཅིག་ཉམས་ཞིབ་འདྲ་བོ་ཏོག་ཙམ་བྱས་ཤག་ཉམས་ཞིབ་བྱས་ནས་ཨ་ནི་སི་ཀི་རིན་ཤོཊ་དེ་འདྲ་ལེན་བྱས། ད་ལྟ་རྒྱ་མིའི་གཞུང་གིས་བཏང་བཞག་པའི་གི་ཊོ་རོལ་དང་ད་ཅིག་ག་སོགས་རེད། མི་རྫུན་མ་དེ་གས་དེ་གས་བྲིས་བཞག་པ་ཅིག་ཡོད་རེད་བ། དེ་གས་མང་པོ་ཅིག་ཁོ་རང་གིས་ཕ་གིར་བཏོན་ཤག་ད་འདི་འདུག་སེ་ཞིབ་འཇུག་བྱེད་དུས་ཙམ་པ་ལ་དཔེ་མ་སྲིད་པའི་ཁ་གསལ་བོ་རེད་ཤག་གང་ལྟར་རྒྱ་ནག་གཞུང་གིས་བཏང་པ་ཡིན་པ་ཅིག་ཡོད་རེད་བ། ཨ་ནི་དེ་གི་དམིགས་ཡུལ་དེ་གང་ལྟར་བོད་པའི་དམངས་གཙོ་དེ་རྩ་མེད་བཏང་ཡ་རང་ཆགས་བསྡད་འདུག་རེད་རེད། ཉེ་བའི་ཆར་ལ་ད་ལྟ་ཅིག་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་དང་དེ་འདྲའི་སྒང་ལ་ཡི་དེ་འདྲའི་གི་ཤུགས་ཆེན་པོ་ཞེ་པོ་ཅིག་བྲིས་ཡོང་བ་ཅིག་ཡོང་གི་འདུག་ད་ང་གཉིས་བསྟན་རྡོར་ལགས་ཀྱི་དཔྱད་རྩོམ་དེ་ལ་རང་ལ་ཕར་འགྲོ་བ་ཡིན་པ་ཡིན་ན། འདི་ནང་གི་ད་གནད་འགག་ཆེ་གཉིས་དེ་གཅིག་འདི་རེད་ཤག་ཆབ་སྲིད་ཀྱི་ནུས་པ་མེད་པ་བཟོ་ཡ་དང་། ཨ་ནི་ལས་འགུལ་སྤེལ་ཡ་གི་ད་གང་ལྟར་འདི་ཚོ་གི་ཅིག་ནུས་པ་མེད་པ་བཟོ་ཡ་འདི་སྒང་ལ་ཅིག་བྲིས་གནང་འདུག་འདི་ནང་ནས་ད་ལྟ་དེ་བསྟན་རྡོར་ལགས་ཀྱིས་ཨ་ནི་ད་ཉེ་ཆར་ནིའུ་ཡོག་ནས་ཟིན་པའི་གི་པད་མ་དར་རྒྱས་ཀྱི་ད་གང་ལྟར་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་དབུ་ཁྲིད་རྣམ་པ་ཚོ་མཇལ་འཕྲད་གནང་རྗེས། ད་འདི་གི་སྐབས་ཀྱི་གནས་ཚུལ་ཅིག་ད་གང་ལྟར་ཅིག་བོད་ཀྱི་ནང་གི་གནས་སྟངས་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་སོགས་ཅིག་གླེང་སློང་མ་ཡོང་བ་དང་དེ་འདྲའི་གི་ཅིག་རྩོམ་ཡིག་ནང་དེ་འདྲ་ཞིག་བྲིས་འདུག་ད་གང་ལྟར་པད་མ་དར་རྒྱས་གཙོས་བྱས་པའི་གི་རྒྱ་ནག་གི་ད་གང་ལྟར་སོ་ལྟ་དང་ཁོང་ཚོ་གི་བཙན་བྱོལ་གྱི་སྤྱི་ཚོགས་ནང་གི་ད་གང་ལྟར་ཆབ་སྲིད་ཀྱི་ལས་འགུལ་ཡིན་ན་འགྲིག་གི་འདུག་ཆབ་སྲིད་ཀྱི་ནུས་པ་མེད་པ་ཟེར་དེ་ག་འདྲ་ག་འདྲ་ཞིག་གནང་གི་ཡོད་རེད་ད། ད་ད་ལྟ་པད་མ་དར་རྒྱས་ཀྱི་དཔེ་མཚོན་འདིའི་ནང་ལོགས་ལ་ཡང་ཁོང་ཚོའི་ཐབས་ཇུས་གཞན་པ་གཅིག་ཕ་གིར་གསལ་པོ་ཞེ་པོ་སྟོན་གྱི་འདུག་གཅིག་འདི་ག་རེ་འདུག་ཟེར་ན། ད་ནིའུ་ཡོག་ལ་རེད། ཁོ་རང་གིས་ནིའུ་ཡོག་སྤྱི་ཚོགས་ལ་འབྲེལ་བ་བྱས། ནིའུ་ཡོག་བོད་པའི་གི་ཚོགས་པ་ཡོད་རེད་བ། བོད་པའི་སྤྱི་ཡོངས་ཀྱི་ཚོགས་པ་དེ་ལ་འབྲེལ་བ་བྱས་བྱས། ཨ་ནི་ཨུ་ཚུགས་ཞེ་པོ་བརྒྱབ་ཤག་ཕ་གི་ནང་འཛུལ་ཡས་ལ། ཨ་ནི་ཁོ་ནིའུ་ཡོག་གི་ད་ལྟ་པུ་ལིས་རུ་ཁག་གི་མི་ཅིག་ཡིན་དུས་ཙམ་པ་ལ། ཨ་ནི་པུ་ལིས་ཀྱི་སྒྲིག་ཆས་གྱོན་བྱས་ཡོང་དུས་ཙམ་པ་ལ་ཁོ་རང་ཅིག་འདི་གི་ཤུགས་འདྲ་བོ་ཅིག་དང་དབང་ཆ་འདྲ་བོ་ཅིག་བེད་སྤྱོད་བཏང་བྱས་བོད་པའི་སྤྱི་ཚོགས་ནང་ལ། ཨ་ནི་ངས་ཞུ་གི་ཅིག་ཁྱེད་རང་ཚོ་ལ་པུ་ལིས་མཉམ་དུ་འབྲེལ་བ་ཡར་རྒྱས་བཏང་དགོས་འདྲ་བོ་དེ་འདྲའི་ལ་སྐད་ཆ་སྙན་པོ་བཤད་ཡོད་རེད་བ། དེ་འདྲ་འདྲ་བོ་བཤད་བྱས། ཕ་གིར་ཞེ་པོ་འཛུལ་ཡ་ཐབས་ཤེས་བྱས་འདུག་དེ་ནས་ཁོ་རང་ད་ལྟ་ང་ཚོ་བོད་པའི་གི་ལོ་གསར་ཆེན་པོ་ཅིག་ཚུགས་རེད། 2019་ལ། ལོ་གསར་ལ་ཕ་གིར་མཛད་སྒོ་ཆེན་པོ་ཞེ་པོ་ཅིག་ཚོགས་བྱས། སྤྱི་ཁང་གསར་པ་དེ་གི་ནང་ལོགས་ལ་མི་མང་པོ་ཞེ་པོ་འཛོམས་ཡོད་རེད། མི་སྟོང་ཕྲག་ལྷག་འཛོམས་ཡོད་རེད་སྐབས་དེ་དུས། དེའི་ནང་ལ་ནི་སྐུ་མགྲོན་གཙོ་བོ་དེ་ད་ལྟ་ཨེ་ལེག་ཟན་ཌྲ་ད་ལྟ་ཨོ་ཁ་སི་ཡོ་ཡོད་བ། ཨོ་ཁ་སི་ཡོ་ཀོར་ཊེ་ཛ། ཁོ་རང་རེད། ད་དེ་དུས་མཛད་སྒོ་དེ་གའི་ཚང་མ་ཡག་པོ་ཞེ་པོ་བྱུང་རེད། ཁོ་རང་གི་བཀའ་མོལ་དེ་ཡག་པོ་གནང་། མཛད་སྒོ་ཡག་པོ་བྱུང་། ད་ཅིག་ལོ་གསར་དངོས་གནས་དྲང་གནས་གྲ་རྒྱས་པོ་ཆེན་པོ་ཅིག་ཚུགས་བྱས། བོད་པའི་གི་སྤྱི་ཚོགས་ད་ནུས་པ་དང་མ་སོན་ནས་ཕ་གིར་སྟོན་ཡས་ཅིག་ཡོད་རེད་བ། ད་དཔེ་ཡག་པོ་བྱུང་རེད། སྐབས་དེ་དུས་ཙམ་པ་ལ་ང་ཚོ་གི་ད་ལྟ་སློབ་ཕྲུག་ཚོགས་པ་གི་ཚོགས་གཙོ་རྡོ་རྗེ་ཚེ་བརྟན་ལགས་ཡོད་བ། ཁོ་རང་ཡང་ཡོད་རེད་ཕ་གིར། ཨ་ནི་སྐུ་མགྲོན་གཅིག་ཁོ་རང་རེད། སྐབས་དེ་དུས་ཁོ་རང་གིས་གཏམ་བཤད་ཅིག་བྱས་ཡོད་རེད་ཕ་གིར་ལ། ཁོ་རང་གི་གཏམ་བཤད་དེ་གི་ནང་ལོགས་ལ་ཨ་ནི་བོད་ལ་རྒྱ་ནག་གཞུང་གིས་ཅིག་སྡུག་པོ་བཏང་རྒྱུ་གི་གནས་ཚུལ་འགྲེལ་བཤད་བརྒྱབ་ཡོད་རེད། དེ་མིན་གྱི་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་ཡང་སྐད་ཆ་ཤུགས་ཆེན་པོ་བཤད་ཡོད་རེད་ད། ད་དེ་གས་དེ་ང་ཚོ་ནམ་རྒྱུན་བོད་པ་ག་པར་འཛོམས་པ་ཡིན་ནའི་དེ་སྐད་ཆ་ཡོད་ཡོད་པ་རེད་བ། ང་ཚོ་བོད་པ་ག་པར་ག་པར་འཛོམས་པ་ཡིན་ནའི། དེ་བོད་པ་པར་ཊི་ཅིག་ལ་འཛོམས་པ་ཡིན་ནའི་རེད། ལོ་གསར་ལ་འཛོམས་པ་ཡིན་ནའི་རེད། སྐད་འབོད་ལ་འགྲོ་དགོས་མ་རེད་ད། ཡིན་གཅིག་མིན་གཅིག་སྐད་འབོད་དེ་སྐད་འབོད་ཡིན་པ་རེད་བ། ཡིན་ནའི་སྐད་འབོད་ཀྱི་ཕྱི་ལོགས་ལ་ཡིན་ནའི་ཡང་གཞས་འཁྲབ་ས་ཅིག་ལ་ཡིན་ནའི་འདྲ། ཟ་ཁང་ཅིག་ལ་ཐུག་ནའི་འདྲ། འཛོམས་འཛོམས་ཅིག་བྱས་ནའི་འདྲ། བོད་ཡིག་སྦྱང་ས་ཅིག་ལ་འགྲོ་ནའི་འདྲ། གཟའ་ཉི་མའི་སློབ་གྲྭ་ཅིག་འགྲོ་ནའི་ག་པར་ཡིན་ནའི་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་དེ་ཡོད་པ་རེད་བོད་པ་ལ། འདི་སྐོར་ག་དུས་ཡིན་ནའི་གྲོས་བསྡུར་བྱེད་ཀྱི་རེད། ང་ཚོ་རེད་བ། ཡང་བོད་སྐོར་བཤད་ཀྱི་རེད། འགྲོ་བ་མིའི་ཐོབ་ཐང་བཤད་ཀྱི་རེད། ཆོས་དད་རང་དབང་སྐོར་བཤད་ཀྱི་རེད། སྐད་ཡིག་སྐོར་བཤད་ཀྱི་རེད། ཚང་མ་ང་རང་ཚོའི་འཐབ་རྩོད་ཀྱི་ནང་ལ་ཚུད་བསྡད་ཡོད་རེད་བ། བྱས་ཙང་རྡོ་ཚེ་བརྟན་ལགས་ཀྱིས་བཀའ་སློབ་དེ་འདྲ་ཞིག་གནང་ཡོད་རེད་ད། འདི་ཚར་ནས་འདི་མཇུག་གུ་དེ་ལ་ནི་ད་ལྟ་པད་མ་དར་རྒྱས་ཁོ་རང་གིས་ང་ཚོ་བོད་པའི་ས་གནས་ཀྱི་ཚོགས་པ་ལ་ཉི་མ་གཅིག་ཡོང་བྱས་ཁོ་རང་གིས་ཀམ་པི་ལེན་བྱས་འདུག་བ། ཁོ་རང་ཕ་གིར་ལབ་བྱས། འོ་ཁྱེད་ཚོ་དེ་ཁ་སང་ཆབ་སྲིད་སྐོར་ལ་སྐད་ཆ་བཤད་སོང་། རྡོ་རྗེ་ཚེ་བརྟན་གྱིས། དེ་ཡག་པོ་ཞེ་དྲག་ཡོད་མ་རེད། དེ་མ་བཤད་ན་དགའ་གི་རེད། ཆབ་སྲིད་སྐོར་སྐད་ཆ་བཤད་པ་ཡིན་ན་ཨ་ནི་མ་འོངས་པ་ལ་རྒྱ་མི་དེ་འདྲ་ཡོང་ཡས་ལ་ཏོག་ཙམ་ཁག་པོ་བྱེད་ཀྱི་རེད། དེ་འདྲ་ལབ་འདུག་བ་ཁོ་རང་གིས། རེད་རེད། ང་ཚོ་བོད་པའི་ཚོགས་པ་རེད་བ། ཨ་ནི་རྒྱ་མི་ཡོང་དགོས་མ་རེད་བ། བོད་པ་འཛོམས་ས་གི་ཚོགས་པ་རེད་བ། ཕ་གི་དེ་ལ་དེ་ཆབ་སྲིད་བཤད་ས་དང་བོད་པའི་གི་གནད་དོན་དང་བོད་པའི་རྩ་དོན་བཤད་ས་གི་ས་ཆ་རེད་མ་གཏོགས་རྒྱ་མི་ཡོང་རོགས་བྱེད་ལབ་ས་གི་ས་ཆ་དེ་མ་རེད་བ། ཕ་གི་དེ་རེད་བ། ད་ཡིན་ནའི་པད་མ་དར་རྒྱས་ཀྱིས་ལབ་ཡས་ལ། རྒྱ་མི་ངས་མ་འོངས་པ་ལ་ཁྲིད་ཡོང་དགོས་དེ་ལ། རྒྱ་མི་ཕྱུག་པོ་དེ་འདྲས། ནང་པ་ཕྱུག་པོ་དེ་འདྲས་ཁྲིད་ཡོང་དགོས། ཁོང་ཚོ་ཡོང་ན་ཞལ་འདེབས་རྒྱག་གི་རེད་ཁྱེད་ཚོ་ལ། ད་ཚོགས་པ་སུ་མོ་སུ་ཡིན་ནའི་ཞལ་འདེབས་དགོས་པ་དེ་ཁོས་ཧ་གོ་གི་ཡོད་རེད་ད། རེད་བ། རེད་རེད། ཞལ་འདེབས་དགོས་ཀྱི་ཡོད་རེད། བྱས་ཙང་ཁྱེད་ཚོ་ལ་ངས་མ་འོངས་པ་ལ་ཞལ་འདེབས་ཆེན་པོ་དེ་འདྲ་ངས་གོ་སྒྲིག་བྱེད་དགོས། ངས་རྒྱ་མི་ཕྱུག་པོ་དེ་འདྲ་ཁྲིད་ཡོང་བྱས། ཨ་ནི་མཚམས་མཚམས་ཁྱེད་རང་ཚོ་ནང་ཆོས་ཀྱི་མཛད་སྒོ་འདྲ་བོ་དང་དེ་འདྲ་ཚོགས་ན་ཡག་པོ་ཡོད་རེད། ཡིན་ནའི་ཆབ་སྲིད་ཀྱི་མཛད་སྒོ་དེ་འདྲ་རྩ་བ་ཉིད་ནས་མ་ཚོགས། ཆབ་སྲིད་ཀྱི་སྐད་ཆ་རྩ་བ་ཉིད་ནས་བཤད་མ་ཤེས་ན་ཡག་གི་རེད། འདི་ས་ཆ་འདི་ཆབ་སྲིད་མེད་པའི་གི་ས་ཆ་ཅིག་ལ་འགྱུར་དགོས་ཀྱི་རེད། དེ་འདྲ་ལབ་འདུག་ཨ་ཁོས། ད་ཁོའི་གི་དམིགས་ཡུལ་དེ་གསལ་པོ་ཞིག་རེད་ཤག་བོད་པའི་ས་གནས་ཀྱི་ཚོགས་ཁང་ཅིག་ཡིན་པ་ཡིན་ནའི་ས་གནས་ཀྱི་ཚོགས་ཁང་ནང་ལོགས་ལ་ཆབ་སྲིད་བཤད་མ་ཆོག་ཡ། འགྲོ་བ་མིའི་ཐོབ་ཐང་བཤད་མ་ཆོག་ཡ། བོད་པའི་རྩ་དོན་གླེང་མ་ཆོག་ཡ། དེ་འདྲས་ཀྱི་ས་ཆ་ཅིག་ལ་བཟོ་ཡས་ཀྱི་ཐབས་ཤེས་བྱེད་འདུག་ཨ་ཁོས། རེད་བ། འདི་རྒྱ་ནག་གཞུང་གི་དམིགས་ཡུལ་ད་ག་རང་རེད་བ། དེ་ཡིན་དུས་ཙམ་པ་ལ་ས་ཆ་མང་པོ་ཅིག་ལ་དེ་འདྲས་ཁོང་ཚོས་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ཡིན་ནའི་སྟབས་ཡག་ཅིག་ལ་ནིའུ་ཡོག་གི་ས་ཆ་འདི་གི་ནང་ལོགས་ལ་ད་ལྟ་ང་རང་ཚོ་ས་གནས་ཀྱི་ཚོགས་པའི་གི་ཚོགས་གཙོ་དང་ཚོགས་གཞོན་དང་ད་ཚོགས་མི་ཁོ་རང་ཚོ་ཁོང་ཚོ་གི་ལམ་སང་ཁོ་རང་སྐད་ཆ་འདི་ལབ་དུས་ཁོང་ཚོ་དོགས་པ་ཟ་ནས། འོ་ད་འདི་དཀོན་མཆོག་གསུམ་ཁྱད་མཚར་རེད་ཤག་དེ་འདྲས་ག་འདྲས་ཡིན་ན་བསམ་བྱས་དོགས་པ་ཟ་ནས་རྩད་གཅོད་བཏང་དུས་ཙམ་པ་ལ་ཁོ་ཕ་གི་རྒྱ་མིའི་གཞུང་ཚབ་ལ་འགྲོ་མཁན་གྱི་མི་ཅིག་ཡིན་པ་ཧ་གོ་འདུག་བ། རེད་བ། དེ་ཡིན་དུས་ཙམ་པ་ལ་གང་ལྟར་ས་གནས་ག་བ་ཡིན་པ་ཡིན་ནའི་རེད། ཆོས་ཚོགས་ཡིན་ནའི་འདྲ། ཚོགས་པ་ཁག་ཡིན་ནའི་འདྲ། འགོ་ཁྲིད་ཚོ་གི་དེ་འདྲས་ཀྱི་ཅིག་བསམ་བློ་ཅིག་བཏང་ནས་དཔེར་ན། འོ། ཁོ་རྒྱ་མིའི་ཞལ་འདེབས་འཁྱེར་ཡོང་དགོས་ལབ་ཀྱི་འདུག་ད་ལབ་མཁན་དེ་འདྲས་བྱུང་པ་ཡིན་ན་ལམ་སང་ཁོང་ཚོ་ལ་དོགས་ཟོན་བྱེད་ཡས་དེ་གནད་འགག་རེད་བསམ་གྱི་འདུག་ད། གང་ཡིན་ཟེར་ན་རྒྱ་མིའི་གི་ཞལ་འདེབས་དེ་ལེན་པ་ཡིན་ན་ཁོ་རིན་པ་མེད་པ་རེད་མི་འདུག་ཨ། རིན་པ་དེ་ག་རེ་རེད་ཟེར་ན་ང་ཚོ་ཆབ་སྲིད་སྒང་ལ་འཇམ་ཐིང་ངེ་བསྡད་དགོས་རེད་ད། ཆབ་སྲིད་ཀྱི་ལས་འགུལ་སྤེལ་མཚམས་འཇོག་བྱེད་དགོས་རེད། རེད་བ། དེ་རིན་པ་དཔེ་ཆེན་པོ་རེད་བ། དེ་ཡིན་དུས་སྐབས་དེ་དུས་སྟབས་ཡག་ཅིག་ལ་ཁོ་རང་ཚོ་ད་ལྟ་ཚོགས་གཙོ་དང་ཚང་མས་ཀྱི་ཆབ་སྲིད་ཀྱི་ལས་འགུལ་ལ་ཡ་དང་ང་རང་ཚོ་བོད་པའི་རྩ་དོན་འདི་ང་ཚོ་བོད་པའི་གི་ལས་འགན་མུ་མཐུད་ནས་སྒྲུབ་དགོས་ཀྱི་རེད་མ་གཏོགས་ཁོ་ཡང་ཞལ་འདེབས་དོན་དག་ལ་མཚམས་འཇོག་བྱས་དེ་འདྲ་རྩ་བ་ཉིད་ནས་མ་རེད་ལབ་བྱས་ཁོ་རང་ཚོ་དེ་འདྲའི་སྐད་ཆ་ཅིག་བྱུང་བྱས་ཐག་གཅོད་དེ་འདྲ་ཅིག་བྱུང་འདུག་བ། འདི་གནད་འགག་དཔེ་ཆེན་པོ་རེད་ཤག་དེ་ཡིན་དུས་འདི་ཡིས་གང་ལྟར་ག་རེ་སྟོན་གྱི་འདུག་ཟེར་ན་རྒྱ་ནག་གཞུང་གི་ཐབས་ཇུས་ཀྱི་ནང་ལོགས་ལ། དཔལ་འབྱོར་བེད་སྤྱོད་བྱས་ཡོད་ར། རྒྱུ་ནོར་ལོངས་སྤྱོད་དང་དཔལ་འབྱོར་བེད་སྤྱོད་བྱས་ནས་སྐབས་སྐབས་གཞུང་རང་གིས་བཏང་རྒྱུ་ཡོད་སྲིད་ཀྱི་རེད། སྐབས་སྐབས་གཞུང་དང་ཐད་ཀར་འབྲེལ་བ་མེད་པ་ཡིན་ནའི་རྒྱ་མི་འབྱོར་ལྡན་དཔལ་འབྱོར་ཆེན་པོ་ཡོད་མཁན་མང་པོ་ཡོད་རེད། ཁོང་ཚོ་གྲངས་ཀྱིས་ཞལ་འདེབས་རེ་རེ་སྤྲད་དུས་ཙམ་པ་ལ་མི་ཚང་མ་འཇམ་ཐིང་ངེ་ཆགས་ཡ་བཟོས་བཞག་གི་འདུག་བ། འོ་དེ་འདྲས་ཅིག་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ཡང་དམིགས་བསལ་གྱི་རྒྱ་མིའི་གི་ཞལ་འདེབས་དེ་ལ་ཡང་ང་ཚོ་གཟབ་གཟབ་བྱེད་དགོས་འདུག་བ་བསམ་པའི་ཅིག་དཔེ་གནད་འགག་རེད་ཤག་དངུལ་ག་ནས་ལེན་ག་དཔལ་འབྱོར་ག་ནས་ལེན་ག་ཅིག་རེད་བ། དཔལ་འབྱོར་ཚང་མ་ལ་དགོས་ཀྱི་ཡོད་རེད། ཞལ་འདེབས་ཚང་མ་ལ་དགོས་ཀྱི་ཡོད་རེད་ད། ཡིན་ནའི་ཞལ་འདེབས་རིགས་གཅིག་དེ་ལེན་ཚར་བ་ཡིན་ན་ཕན་ལས་གནོད་མང་བ་ཡོང་མཁན་གྱི་རིགས་གཅིག་ཡོད་རེད། རེད་རེད། འདི་དང་ད་གང་ལྟར་ང་གཉིས་ལས་འགུལ་སྤེལ་སྟངས་དང་འདི་སྐོར་ནས་ང་གཉིས་བཀའ་མོལ་ཅིག་ཞུ་བསྡད་ཀྱི་ཡོད་རེད། བསྟན་རྡོར་ལགས་ཡིན་པ་ཡིན་ན་ད་གང་ལྟར་སྐུ་ཚེ་ནང་གི་ཅིག་ལོ་མང་པོ་ཅིག་ནང་ལ་བོད་དོན་ལས་འགུལ་སྤེལ་ཡ་དང་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་གནང་ཡ་དང་དེ་འདྲའི་གི་ཕྱག་ལས་མང་པོ་ཅིག་གནང་བྱས་སླེབས་རེད། ད་འདི་གི་དུས་ཚོད་ལ་གཟིགས་པ་ཡིན་པ་ཡིན་ན་ད་གང་ལྟར་སྔོན་མའི་གི་ལས་འགུལ་སྤེལ་སྟངས་ཀྱི་ནུས་པ་ལས་ཅིག་ནུས་པ་ཆུང་བ་འདྲ་ཅིག་ལ་གཟིགས་ཀྱི་ཡོད་ན། དེ་གལ་སྲིད་དེ་འདྲའི་འདྲ་ཅིག་གཟིགས་ཀྱི་ཡོད་པ་ཡིན་པ་ཡིན་ན་ད་མ་འོངས་པ་ཅིག་ང་ཚོ་གི་ཅིག་ལས་འགུལ་སྤེལ་སྟངས་དང་ཨ་ནི་ཅིག་ཆབ་སྲིད་ཀྱི་ད་གང་ལྟར་ཅིག་ནུས་པ་དེ་ཤུགས་ཆེ་རུ་བཏང་ང་ལ་དགོངས་ཚུལ་འདྲ་གང་འདྲ་ཡིན་ན། ངས་འདུག་ལྟ་དུས་ཙམ་པ་ལ་ང་རང་ཚོ་གི་ད་སྔོན་མ་ལས་འགུལ་སྤེལ་སྟངས་དང་ད་ལྟ་གི་བར་ལ་ཅིག་ཤུགས་ཆུང་རུ་འགྲོ་བ་དང་དེ་འདྲས་དམིགས་བསལ་གྱི་མཐོང་གི་མི་འདུག་རེད་བ། ཁོ་རྣམ་པ་དེ་འགྱུར་བ་ཕྱིན་པ་རེད་བསམ་གྱི་འདུག་ད་རེས་སང་གི་ལས་འགུལ་མང་པོ་ཅིག་གི་ནང་ལོགས་ལ་རྣམ་པ་དེ་ཡང་དྲ་རྒྱའི་སྒང་གི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། དྲ་ལམ་སྒང་ལ་ལས་འགུལ་ཤུགས་ཆེ་རུ་ཞེ་དྲག་ཕྱིན་བསྡད་ཡོད་རེད། ཨ་ནི་ཡང་སྐབས་སྐབས་ང་ཚོ་སྔོན་མ་ཡོད་ས་གི་ས་ཆ་ཁ་ཤས་ལ་ཤུགས་ཆུང་རུ་ཕྱིན་ཡོད་པ་ཡིན་ན་ད་རེས་སང་སྔོན་མ་མེད་པའི་གི་ས་ཆ་རིགས་ཁ་ཤས་ལ་ང་ཚོ་ཤུགས་ཆེ་རུ་ཕྱིན་བསྡད་པ་དེ་འདྲས་མང་པོ་འདུག་ཅེས་དང་། ཨ་ནི་གསུམ་པ་དེ་ལ་ད་ལྟ་ག་རེ་འདུག་ཟེར་ན། འཐབ་རྩོད་ག་འདྲས་འདྲ་བོ་ཅིག་ཡིན་པ་ཡིན་ནའི་ད་རེས་སང་དུས་ཚོད་ལ་ད་ཅིག་འཛམ་བུ་གླིང་གི་འགྱུར་བ་ཞེ་པོ་འགྲོ་བསྡད་ཡོད་རེད་བ། འཛམ་བུ་གླིང་གི་འགྱུར་ལྡོག་གི་ནང་ལོགས་ལ་ད་ཅིག་ད་ལྟ་སྤྱི་ཚོགས་དྲ་རྒྱ་ཡིན་ནའི་འདྲ། ཨིན་ཊར་ནེཊ་ཡིན་ནའི་འདྲ། དཔལ་འབྱོར་ཐོག་ནས་ཡིན་ནའི་འདྲ། འཛམ་བུ་གླིང་གི་ད་གང་ལྟར་ཆབ་སྲིད་ཀྱི་སྒྲོམ་གཞི་ཞིག་ཡོད་རེད་བ། དེ་ལ་འགྱུར་བ་འགྲོ་བསྡད་དུས་ཙམ་པ་ང་ཚོ་ཡའི་ཐབས་ཇུས་བརྗེ་པོ་རྒྱག་ཡས་ཀྱི་དུས་ཚོད་ཅིག་སླེབས་ཡོང་གི་འདུག་ཐབས་ཇུས་བརྗེ་པོ་རྒྱག་དགོས་འདུག་ཐབས་ལམ་དེ་གའི་དེ་བརྗེ་པོ་རྒྱབ་ཡས་དང་ད་ཅིག་ འཆར་གཞི་གསར་པ་འདིང་མཁན་ཡོད་རེད་བ། དེ་གི་དུས་ཚོད་ཅིག་ཏན་ཏན་སླེབས་ཤག་བསམ་གྱི་འདུག་འདི་ང་རང་ཚོ་དཀའ་ངལ་འཕྲད་བསྡད་མཁན་དེ་བོད་པའི་གི་འཐབ་རྩོད་གཅིག་པོ་རེད་མི་འདུག་འདི་འཐབ་རྩོད་སུ་ཡིན་པ་ཡིན་ནའི་མི་རིགས་ཚང་མ་ལ་དཀའ་ངལ་ད་ག་རང་འཕྲད་བསྡད་ཤག་ད་ལྟ། ཁོ་འཛམ་གླིང་སྒང་ཚང་གི་འགྲོ་སྟངས་འདྲ་བོ་ཅིག་ཡོད་རེད་བ། དེའི་སྒང་ལ་དཀའ་ངལ་འཕྲད་བསྡད་པ་གཅིག་རེད་ཤག་དཔེར་ན་དམངས་གཙོ་རྒྱལ་ཁབ་སུ་ཡིན་པ་ཡིན་ནའི་དམངས་གཙོ་སྦོ་ལུག་ཡས་ད་དེ་འདྲས་ཀྱི་དུས་ཚོད་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་བ། དེང་སང་དེ་ནང་བཞིན་ང་རང་ཚོ་ཡིན་པ་ཡིན་ནའི་དཀའ་ངལ་རིགས་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་གལ་ཆེ་ཡ་དེ་ད་ང་རང་ཚོ་གི་ཐབས་ཇུས་གསར་བ་དང་ཐབས་ལམ་གསར་བ་རིགས་ག་རེ་བེད་སྤྱོད་བྱེད་དགོས་འདུག་བས། ཨ་ནི་ད་ལྟ་གི་དུས་ཚོད་འགྱུར་བ་ཕྱིན་པ་དང་ཁོར་ཡུག་འགྱུར་བ་ཕྱིན་དུས་དེ་ལ་དཔག་པའི་གི་ང་ཚོ་ཐབས་ཤེས་གསར་བ་ག་རེ་བྱེད་དགོས་འདུག་དེ་ནི་ཐོག་ནས་ཏོག་ཙམ་ཅིག་རྩིས་རྒྱག་ཡས་དེ་གནད་འགག་རེད་བསམ་གྱི་འདུག་ཡིན་གཅིག་མིན་གཅིག་ཡང་སྔོན་མ་ང་རང་ཚོ་ལོ་10 15 20་གི་སྔོན་ལ་བྱས་ཚར་བའི་གི་ཐབས་ལམ་ཅིག་ཡོད་རེད་བ། འདི་ཡིན་གཅིག་མིན་གཅིག་ང་ཚོ་འགོ་ནས་བེད་སྤྱོད་གཏང་དགོས་རེད་བསམ་གྱི་མི་འདུག་བ། དུས་ཚོད་འགྱུར་བ་འགྲོ་སྟངས་དང་མཉམ་དུ་ལ། དཔེ་བཞག་ན་ད་རིང་སང་ཁོར་ཡུག་གི་ཐོག་ནས་བསམ་བློ་བཏང་ན། རྒྱ་ནག་དེ་སྔར་དང་མ་འདྲ་བར་སྟོབས་ཤུགས་ཞེ་པོ་ཅིག་ཆེ་རུ་འགྲོ་བསྡད་དུས་ཙམ་པ་ང་ཚོ་ལས་འགུལ་སྤེལ་ས་ཀྱི་ས་ཆ་དང་མ་སོང་ཞེ་པོ་ཆུང་རུ་ཕྱིན་འདུག་བོད་ནང་ལོགས་ལ་ད་ས་ཆ་ཆུང་རུ་འགྲོ་དང་འགྲོ་རེད་བ། བཙན་བྱོལ་ལ་ཡང་དཔེ་མ་སྲིད་པའི་གི་ལས་འགུལ་སྤེལ་ས་ཀྱི་སྡིངས་ཆ་དེ་ག་དེ་ཆུང་རུ་ཕྱིན་བསྡད་འདུག་བ། དེ་ཡིན་དུས་ཙམ་པ་ལ་གོ་སྐབས་གསར་བ་ག་ནས་འདུག་ལྟ་ཡ་ཅིག་བྱུང་སོང་ན་ཡང་གོ་སྐབས་ཡོང་ས་གཅིག་དེ་སྔར་དང་མི་འདྲ་བ་རྒྱ་ནག་དང་ཨ་རི་གི་བར་ལ་འགྲན་བསྡུར་ཅིག་འགོ་བཙུགས་བསྡད་འདུག་སྔོན་མ་ལོ་10 15 30་ཅིག་གི་རིང་ག་ལ་ཨ་རི་དང་རྒྱ་ནག་ཞུ་ལག་པ་བཏང་སོང་བ་ད། ཁོ་ཚོ་ལག་པ་བཏང་ནས་འཆམ་པོ་བྱས་ཡོང་དུས་ཙམ་པ་ལ་ང་ཚོ་གི་ལས་འགུལ་དེ་ག་ལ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 ེ་མར་ཉམས་ཆག་འགྲོ་ཡས་ཅིག་ཆགས་བསྡད་ཡོད་རེད་ད། ད་ཡིན་ནའི་ད་ལྟ་ཡང་ཨ་རི་དང་རྒྱ་ནག་བར་ལ་འགྲན་བསྡུར་ཤུགས་ཆེན་པོ་ཞེ་པོ་ཅིག་ཡང་བསྐྱར་སླེབས་བསྡད་དུས་ད་འཛམ་བུ་གླིང་ནང་ལོགས་ལ་སྟོབས་ཆེ་ཤོས་རྒྱལ་ཁབ་ཁོ་རང་གཉིས་ཆགས་བསྡད་ཡོད་རེད་བ། ནི་འདི་ཡིན་དུས་ཙམ་པ་ལ་རང་བཞིན་གྱི་འགྲན་བསྡུར་ཡོང་ཡས་ཡིན་པ་རེད། འདི་འགྲན་བསྡུར་ཡོང་བསྡད་དུས་ཙམ་པ་ལ་འདི་འགྲན་བསྡུར་དེ་ང་ཚོས་བེད་སྤྱོད་ག་འདྲས་བཏང་ག་འདི་ང་ཚོ་སྡིངས་ཆ་ལ་ག་འདྲས་ཅིག་བསྐྲུན་དགོས་ཀྱི་འདུག་རེད་བ། འདི་བསམ་བློ་བཏང་ཡས་དེ་དཔེ་གནད་འགག་རེད་ཤག་ད་ལྟ་ང་རང་ཚོ་གི་གཞི་རྒྱ་ཆེ་བའི་གི་ཐབས་ཇུས་ཀྱི་ནང་ལོགས་ལ་འདི་ཞེ་པོ་རང་ཤུགས་ཆེན་པོ་ཅིག་འཛུལ་ཡོད་ས་མ་རེད། རེད་བ། འདི་ང་རང་གི་ད་རེ་བ་འདྲ་བོ་ཅིག་དེ་ནི་ང་རང་ཚོ་གཞུང་ནས་བྱས་བྱས་མར་འགོ་བཙུགས་བྱས་ནི་ཐབས་ཇུས་ཀྱི་ནང་ལོགས་ལ་བསམ་བློ་བཏང་དུས་ད་ད་ལྟ་ཨ་རི་དང་རྒྱ་ནག Great Power Rivalry ལབ་ཡོད་ད་སྟོབས་ཆེན་རྒྱལ་ཁབ་ཀྱི་འགྲན་བསྡུར་ཡོད་རེད་བ། འདི་ནང་ལ་ཅིག་སླེབས་ཡོང་དུས་ཙམ་པ་ལ་ང་ཚོ་འདྲ་བོ་ཅིག་ལ་ཧང་སང་ཡས་ཀྱི་གོ་སྐབས་ཡག་པོ་རེད་ཤག་ང་ཚོ་འཐབ་རྩོད་དེ་ལ། འདི་གོ་སྐབས་འདི་ག་འདྲས་བྱས་ནས་ཟིན་ག་ག་འདྲས་བྱས་ནས་བེད་སྤྱོད་བྱེད་ག་གང་ཡིན་ཟེར་ན་འདི་གོ་སྐབས་འདི་ལོ་10་རིང་ག་ལ་གནས་སྲིད་ཀྱི་རེད། འདི་རྗེས་ལ་ཡང་གཅིག་བྱས་ན་མེད་པ་ཆགས་སྲིད་ཀྱི་རེད་ད་རེད་བ་གོ་སྐབས་འདི། དེ་ཡིན་དུས་འདི་གོ་སྐབས་འདི་ཡོད་པའི་རིང་ག་ལ་ག་འདྲས་བྱས་བེད་སྤྱོད་བྱེད་ག་འདི་རྩིས་རྒྱག་དེ་དཔེ་གནད་འགག་རེད་ཤག་གང་ཡིན་ཟེར་ན་སྔོན་མ་80་གྱ་གྲངས་ཀྱི་ནང་ལོགས་ལ་ང་ཚོ་བོད་པའི་འཐབ་རྩོད་ཀྱི་འགོ་ཁྲིད་ཚོས་ཀྱི་གོ་སྐབས་ཡག་པོ་ཞེ་པོ་ཅིག་ཟིན་ཐུབ་ཤག་80་གྱ་གྲངས་དེ་ནས་90་གོ་གྲངས་སྐབས་ལ་དཔེ་མ་སྲིད་པའི་ཐབས་ཇུས་ཡག་པོ་བཏིང་འདུག་བ། ཁོ་རང་ཚོ་གིས་རྡ་རམ་ས་ལ་ནས་འདུག་འགོ་བཙུགས་བྱས། དེ་གི་ཅིག་ག་ཟེར་དགོས་རེད། ཐབས་ཇུས་ཡག་པོ་བཏིང་བ་ནང་བཞིན་ཅིག་ད་ལྟའི་དུས་ཚོད་ལ་ཁོར་ཡུག་གསར་བ། གནས་སྟངས་གསར་བ། སྡིངས་ཆ་གསར་བ་དེ་འདྲས་ཀྱི་དུས་ཚོད་ཅིག་སླེབས་ཡོང་དུས་འདི་ལ་དཔག་པའི་གི་ང་ཚོས་ཐབས་ཇུས་གསར་བ་དང་ལས་གཞི་གསར་བ་ག་འདྲས་བྱས་ནས་ལམ་ཁ་གསར་བ་ཅིག་ག་འདྲས་འཚོལ་དགོས་ཀྱི་འདུག་འདི་ཏོག་ཙམ་ཅིག་གནད་འགག་ཆགས་ཀྱི་ཡོད་ས་རེད། ལགས་སོ་བསྟན་རྡོར་ལགས། ད་ང་གཉིས་ཀྱི་སྤྱི་བཏང་གི་བརྗོད་གཞི་གི་ཐོག་ནས་ད་གང་ལྟར་མདོར་བསྡུས་ཅིག་ཚང་མ་ཅིག་བཀའ་མོལ་ཞུས་ཚར་སོང་། ད་གང་ལྟར་ཨ་ནི་མཇུག་སྡོམ་གྱི་ཚུལ་དུ་ག་རེ་གསུང་ཡ་ཡོད་ན། ད་མཇུག་སྡོམ་ལ་ནི་དམིགས་བསལ་ད་གང་ཡང་ཞུ་ཡས་མེད་བ། ད་འབྲུག་ཐར་ཁྱེད་རང་གིས་ད་ལྟ་པོ་ཌི་ཁ་སི་ཊི་གི་ལས་ཀ་དེ་དཔེ་ཡག་པོ་བྱེད་ཀྱི་འདུག་ཐུགས་རྗེ་གནང་ལབ་ཡས་ཡིན། རེད་བ། ང་ཚོ་བོད་པའི་ནང་ལོགས་ལའང་གྲོས་བསྡུར་དང་ཅིག་བགྲོ་གླེང་བྱེད་ཡས་དང་དེ་གས་དེ་ཏོག་ཙམ་ཅིག་མང་དུ་བཏང་ཐུབ་ན་ཡག་པོ་འདུག་དམིགས་བསལ་གྱི་རྩ་དོན་དང་འབྲེལ་བ་ཡོད་པའི་གི་གནས་ཚུལ་ཡོད་རེད་བ། དེ་གའི་སྒང་ལ་ག་ཚོད་ཀྱི་སྐད་ཆ་མང་བ་བཤད་ཐུབ་ན་ཡག་འདུག་རེད་བ། གང་ཡིན་ཟེར་ན་རྩ་དོན་དང་འབྲེལ་བ་ཡོད་པའི་སྐད་ཆ་དེ་གའི་དེ་མར་བཀག་བཞག་དུས་ཙམ་པ་ལ་ཨ་ནི་རང་བཞིན་གྱི་སྐད་ཆ་ག་རེ་ཐོན་བསྡད་ཀྱི་རེད། རེད་བ། སྐད་ཆ་ད་རྙོག་དྲ་ཚ་དེ་གའི་དེ་ཐོན་བསྡད་ཀྱི་འདུག་བ། འོ་དེ་ག་ཡིན་དུས་ཙམ་པ་ལ་ད་ལྟའི་དུས་ཚོད་ལ་ང་ཚོ་རྩ་དོན་གྱི་སྐད་ཆ་དང་རྩ་དོན་གྱི་ཐབས་ཇུས། ཨ་ནི་མཚམས་མཚམས་ང་ཚོ་ཅིག་ག་ཟེར་དགོས་རེད། རྩ་དོན་གྱི་ཐབས་ཇུས་ཀྱི་ནང་ལོགས་ལ་ཐབས་ལམ་རིགས་སྣ་མིན་སྣ་ཚོགས། ལངས་ཕྱོགས་རིགས་སྣ་མིན་སྣ་ཚོགས། དཔེར་ན་ལངས་ཕྱོགས་དེ་རང་བཙན་གྱི་ལངས་ཕྱོགས་ཡོད་རེད། དབུ་མའི་ལམ་གྱི་ལངས་ཕྱོགས་ཡོད་རེད། དེ་གའི་སྒང་ལ་རྩོད་པ་དང་ཅིག་ཌི་བེཊ་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ཡག་པོ་འདུག་བ། དེ་གའི་དེ་གང་ཡིན་ཟེར་ན་དེ་གའི་པོ་ལི་ཊི་ཀལ་དང་ཨི་ཌི་ཡོ་ལོ་ཇི་ཀལ་རེད་བ། རེད་བ། ལྟ་གྲུབ་ཀྱི་ཅིག་རྩོད་རྙོག་རེད། ལངས་ཕྱོགས་ཀྱི་ཅིག་ག་ཟེར་དགོས་རེད། ཌི་བེཊ་ལབ་དགོས་རེད། བགྲོ་གླེང་ཆགས་བསྡད་ཡོད་རེད། དེ་གའི་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དེ་འདྲའི་ག་ཚོད་ཀྱི་གོ་བསྡུར་མང་ང་བྱས་ནས་ཨའི་ཌི་ཡ་མང་ང་ཐོན་ཡོང་གི་རེད། རིག་པ་གསར་བ་ཡར་སྐྱེད་ཡོང་གི་རེད་བ། འཐབ་རྩོད་ལ་ཕན་གྱི་རེད་བསམ་གྱི་འདུག་དེ་གའི་དེ་གང་ཡིན་ཟེར་ན་དེ་གའི་དེ་མེད་པ་ཡིན་ན་ཨ་ནི་ང་ཚོ་ག་དུས་ཡིན་ནའི་རྩོད་པ་དེ་ཤོར་ས་དེ་ ཆོལ་ཁ་གི་སྒང་ལ་འགྲོ་བསྡད། ཡང་ཆོས་ལུགས་ཀྱི་སྒང་ལ་འགྲོ་བསྡད་འདྲ་བོ་དེ་འདྲ་དང་། ཡང་ཅིག་ཨའི་ཌེན་ཊི་ཊི་ལབ་ཡ་དེ་སྒང་ལ་འགྲོ་གི་འདུག་བ་ད། རེད་བ། ཨའི་ཌེན་ཊི་ཊི་ངོ་བོ་བརྗོད་རོགས། ངོ་བོ་གི་སྒང་ལ་རྩོད་པ་དེ་ཆགས་ཚར་བ་ཡིན་ན། འདི་རྩོད་པ་དེ་ལ་ག་ཟེར་དགོས་རེད། སེལ་ཐབས་མི་འདུག་བ། གང་ཡིན་ཟེར་ན་ཁོ་ངོ་བོ་སྒང་ལ་སླེབས་ཚར་རེད། ངོ་བོ་སྒང་ལ་སླེབས་ཚར་དུས་ཙམ་པ་ལ་རྩོད་པ་དེ་ག་དུས་ནས་སྡུག་རུ་སྡུག་རུ་སྡུག་རུ་འགྲོ་ཡས་ཅིག་མ་གཏོགས། རྩོད་པ་རྒྱབ་བྱས་ཁོ་ཐག་ཆོད་ཡས་འདྲ་བོ་དེ་འདྲ་ག་གེ་ཡོད་མ་རེད་ད། ཡིན་པ་ཡིན་ནའི་ལྟ་གྲུབ་དང་ལངས་ཕྱོགས་ཀྱི་སྒང་ལ་ང་ཚོ་ག་དུས་ནས་རྩོད་པ་རྒྱབ་ཆོག་རེད་བ། འདི་རྩོད་པ་ག་ཚོད་མང་ང་རྒྱབ་པ་ཡིན་ནའི་འདི་ཡག་འདུག་རྩོད་པ་རྒྱག་ཡ་ད། གང་ཡིན་ཟེར་ན་འདི་གི་གོ་རྟོགས་ལ་ཡང་ཕན་གྱི་འདུག་ཨ་ནི་ལངས་ཕྱོགས་ཀྱི་ཐོག་ནས་རྩོད་པ་རྒྱག་གི་རྒྱག་གི་བྱས་བྱས་ཕར་ཚུར་རིག་པ་གསར་པ་ཐོན་བྱས། ཨ་ནི་ག་ཟེར་དགོས་རེད། ང་བསམ་བློ་འགྱུར་བ་བཏང་ཆོག་རེད་བ། ཡང་ཨོ་ང་རང་སྔོན་མ་ལངས་ཕྱོགས་དེ་འདྲ་ཅིག་ཡིན། རྗེས་ལ་ང་དེ་འདྲ་ཆགས་སོང་། ཕ་གི་ག་ཟེར་དགོས་རེད། འདི་རྒྱུ་མཚན་མང་ང་འདུག་ཟེར་ཡས་དང་ལས་འགུལ་སྤེལ་ཡས་དང་དེ་ག་ག་རེ་ཡིན་ནའི་ཅིག་འགྲོ་ས་འདྲ་བོ་ཅིག་ཡོད་རེད་བསམ་གྱི་འདུག་བ། དེ་མ་གཏོགས་གཞན་ད་ལྟ་ལྟ་གྲུབ་དང་ལངས་ཕྱོགས་དེ་ཕར་ཟུར་དེ་བཞག་དུས་ཙམ་པ་ལ་ནི་རྩོད་པ་མེད་པ་ཆགས་ཀྱི་མི་འདུག་བ། རྩོད་པ་དེ་ངོ་བོ་སྒང་ལ་ཕྱིན་བྱས་ཨའི་ཌེན་ཊི་ཊི་སྒང་ལ་འགྲོ་བསྡད་ཀྱི་འདུག་བ། འོ་འདི་ཏོག་ཙམ་ཅིག་ང་རང་ཚོ་གནད་འགག་རེད་ཤག་དེ་ཡིན་དུས་ཡང་ཁྱེད་རང་གིས་ད་ལྟ་ལས་ཀ་བྱེད་བསྡད་ཡོད་དེ་ངས་དེ་གལ་ཆེན་པོ་འདྲ་བོ་མཐོང་གི་འདུག་ཡང་ཐུགས་རྗེ་གནང་ལགས། ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་རིང་ང་ཚོའི་ལེ་ཚན་10པའི་ཐོག་ལ་ཨ་ནི་གང་ལྟར་དེ་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་ལ་འབུམ་རམས་པ་གནང་བཞིན་པ་དང་། ཨ་ནི་བོད་ཀྱི་གནས་ཚུལ་གྱི་ཐོག་ལ་དམིགས་བསལ་གྱི་ཞིབ་འཇུག་གནང་ཡ་དང་། ཞིབ་འཇུག་གནང་མཁན་དང་། ཨ་ནི་བསྟན་རྡོར་ལགས་དམིགས་བསལ་གྱི་སྒྱུ་རྩལ་བ་དང་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་རིང་འདིར་ལས་རིམ་དང་མཉམ་ཞུགས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡ་འབྲུག་ཐར་ཐུགས་རྗེ་གནང་།